ཀྱི་རིགས་སུ་འཁྲུངས། གཤིན་རྗེའི་མིང་དུ་དུས་གཅིག་ཀུན་འཇོམས་པ། གསེར་གྱི་རི་བོ་ལྟ་བུ་བརྗིད་པའི་སྐུ། ཤཱཀྱའི་རྒྱལ་པོ་དེ་ལ་ཕྱག་འཚལ་ལོ། སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིག་པ་དང་ཞབས་སུ་ལྡན་པ། བདེ་བར་གཤེགས་པ་འཇིག་རྟེན་མཁྱེན་པ་སྐྱེ་དགུ་འདུལ་བའི་ཁ་ལོ་སྒྱུར་བ་བླ་ན་མེད་པ་ལྷ་དང་མི་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས། དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས། རིག་པ་དང་ཞབས་སུ་ལྡན་པ་བདེ་བར་གཤེགས་པ་འཇིག་རྟེན་མཁྱེན་པ་སྐྱེ་དགུ་འདུལ་བའི་ཁ་ལོ་སྒྱུར་བ། བླ་ན་མེད་པ་ལྷ་དང་མི་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིག་པ་དང་ཞབས་སུ་ལྡན་པ། བདེ་བར་གཤེགས་པ་འཇིག་རྟེན་མཁྱེན་པ་སྐྱེ་དགུ་འདུལ་བའི་ཁ་ལོ་སྒྱུར་བ་བླ་ན་མེད་པ་ལྷ་དང་མི་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས། དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་བཤད་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་བཤད་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་བཤད་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ཨོ། ཚང་མ་ལོ་ལ་ཞོགས་པ་བདེ་ལེགས་དང་ལོ་གསར་བཀྲ་ཤིས་བདེ་ལེགས་ཞེས་བྱས་ནས་ཞུ་བ་ཡིན། ད། ང་ཚོ་སྦྱོར་བའི་ཆོས་དྲུག་དེ་ག་ཆེན་མ་ཅིག་རིང་པོ་འདྲ་ཅིག་ཆགས་སོང་བ། ཁོ་ཅིག་མང་པོ་ཅིག་ཞུ་དགོས་ཉེན་འདྲ་བོ་ཅིག་ཆགས། འོ་དེ་ཡིན་དུས་ད་ང་ཚོ་སྦྱོར་བའི་ཆོས་དྲུག་གི་ནང་ནས་ད་དང་པོ་ཚར་བ་རེད། གཉིས་པ་ཚར་བ་རེད། ད་ང་ཚོ་གསུམ་པ་དེ་རེད་བ། དང་པོ་དེ་ང་ཚོ་དེ་རེད་བ། གནས་ཁང་བྱི་དོར་བྱས་ལ་སྐུ་གསུང་ཐུགས་ཀྱི་རྟེན་བཀྲམ་པ་ཟེར་དེ་དེ་འགྲིག་པ་བྱས། ད་ལོ་གསར་ཁ་ཐུག་དེར་ཁྱེད་རང་ཚོ་རྡུལ་སྤངས་དྲི་མ་དག་བྱས་བྱས་ནས། ཁོ་སྦྱོར་བའི་ཆོས་དྲུག་ནང་གི་ཨ་ནི་ཆོས་དང་པོ་དེ། ད་གནས་ཁང་བྱི་དོར་བྱས་ཟེར་དེ་ཕལ་ཆེར་ད་གོ་སྐབས་ཡག་པོ་ཐོབ་ཡོད་པའི་རེ་བ་ཡོད། ཨ་ནི་གོ་སྐབས་དེ་བཟུང་ཐུབ་ཡོད་པའི་རེ་བ་ཞུ་གི་ཡོད། ད་དེ་ནས་གཉིས་པ་དེ་མཆོད་པ་གཡོ་མེད་པར་མཛེས་པ་བཀོད་པས་མཛེས་པར་བཤམས་པ་ཟེར་དེ་ཚར་བ་བྱས། ད་ང་ཚོ་ད་ལྟ་དེ་སྟན་བདེ་བ་ལ་ཨ་ནི་ལུས་རྣམ་སྣང་ཆོས་བདུན་ལྡན་ནམ་བརྒྱད་ལྡན་གྱི་སྒོ་ནས། ཨ་ནི་དགེ་སེམས་ཁྱད་པར་ཅན་གྱི་སྒོ་ནས། ཨ་ནི་སྐྱབས་འགྲོ་སེམས་བསྐྱེད་སོགས་བྱ་བ་ཟེར་དེ་རེད་བ། འོ་དེ་ཡིན་དུས་ཁ་སང་ང་ཚོ་ད་བཞུགས་ལུགས་བཞུགས་སྟངས་ད་ལྟ་ག་རེ་ཟ། ག་རེ་གོ་ད་ལྟ་ང་ཚོ་ཆོས་བདུན་ལྡན་དང་ཆོས་བདུན་ལྡན་ཡང་ན་ཨ་ནི་བརྒྱད་ལྡན། འོ་འདི་སྐོར་དེ་ང་ཚོ་ཞུས་ཚར་བ་བྱས། ད་དེ་རིང་ང་ཚོ་སྐྱབས་འགྲོ་དངོས་གཞི་དེ་རེད། འོ་འདི་ཡིན་དུས་ད་སྐྱབས་འགྲོ་དངོས་གཞི་དེ་ཁོ་ཉམས་ལེན་གྱི་གནད་འགག་ཆེ་ཤོས་ཅིག་རེད་དང་བ། ད་ལྟ་ང་ཚོ་སྔོན་འགྲོ་ཆོས་བཞི་གི་སྔོན་འགྲོའི་ག་རེ་ཟ། ང་ཚོ་ནམ་རྒྱུན་ཡོངས་གྲགས་ཀྱི་ད་ལྟ་སྔོན་འགྲོ་བཏང་ཡིན་སྔོན་འགྲོ་བཏང་ཡིན་ཟེར་གྱི་སྔོན་འགྲོ་ཆོས་བཞི་གི་ནང་གི་ད་ཁོ་གཅིག་རེད་དེ་རེད་བ། ད་ལྟ་ཨིན་འདྲས་གསུང་གི་འདུག་ཨ། སྔོན་འགྲོ་ཆོས་བཞི་དེ་ལ་ཡ། སོ་ཐར་གྱི་སྡོམ་པ་ཡར་ལྡན་དུ་བྱ་བ་སྐྱབས་འགྲོའི་ཁྲིད། ཨ་ནི་སྡིག་སྒྲིབ་ཉེས་ལྟུང་བཤགས་པ་རྡོར་སེམས་སྒོམ་བཟླས་ཀྱི་ཁྲིད། མཐུན་རྐྱེན་ཚོགས་གསོག་པ་མཎྜལ་གྱི་ཁྲིད། བྱིན་རླབས་རྒྱུད་ལ་འཇུག་པར་བྱེད་པ་བླ་མའི་རྣལ་འབྱོར་གྱི་ཁྲིད་བཅས་བྱས་ནས། ཁྲིད་འདི་ན་ང་ཚོ་ཁྲིད་ཟེར་ནས་མི་འདུག་ད་ང་ཚོ་སྔོན་འགྲོ་ཆོས་བཞི་བརྗོད་རེད་བ། ང་ཚོ་བསྙེན་ཆེན་དང་དེ་འདྲའི་བཏང་ཡོང་དུས་སྔོན་ལ་ཡང་སྔོན་འགྲོ་བཏང་དགོས་ཀྱི་འདུག་བ། འོ་དེའི་ནང་གི་བཞི། དང་པོ་དེ་ཡང་སྐྱབས་འགྲོ་དེ་རེད་བ། དེ་ནས་འདི་ནང་དེ་འདྲ་གསུངས་དང་། སོ་ཐར་གྱི་སྡོམ་པ་ཡར་ལྡན་དུ་བྱ་བ་སྐྱབས་འགྲོའི་ཁྲིད། སྡིག་སྒྲིབ་ཉེས་ལྟུང་བཤགས་པ་རྡོར་སེམས་སྒོམ་བཟླས་ཀྱི་ཁྲིད། དེ་ནས་མཐུན་རྐྱེན་ཚོགས་གསོག་པ་མཎྜལ་གྱི་ཁྲིད་བྱས་བྱས་ནས་ང་ཚོ་མཎྜལ་དེ་རེད་བ། མཎྜལ་འབུམ་ཕུལ་དགོས་རེད་བ། ཨ་ནི་བྱིན་རླབས་རྒྱུད་ལ་འཇུག་པར་བྱེད་པ་བླ་མའི་རྣལ་འབྱོར་གྱི་ཁྲིད་བྱས་བྱས་ནས། འོ་དེ་ད་སྔོན་འགྲོ་བཞི་དེ་དེ་རེད། དེའི་ནང་ནས་ད་རེས་ང་ཚོ་དེ་ཨ་ནི་སྐྱབས་འགྲོ། ད་སྐྱབས་འགྲོ་དེ་ཁོ་ཅིག་ག་རེ་ཟེར་དགོས་རེད། དེ་འདྲའི་གི་བསྙེན་ཆེན་བཏང་མཁན་ཡིན་ནའི་རེད། ད་སྔོན་འགྲོ་བཏང་མཁན་ཡིན་ནའི་རེད། མེད་ནའི་རེད། ཨ་ནི་ག་རེ་ཟ། སྔོན་འགྲོ་དེ་འདྲའི་གི་ཅིག་འབུམ་དེ་འདྲའི་གི་སྔོན་འགྲོའི་ཉམས་ལེན་བྱས་བྱས་ནས་ཁོ་སྐྱབས་འགྲོ་འབུམ་དེ་འདྲའི་བསགས་ཀྱི་ཡིན་ནའི་རེད། མེད་ནའི་རེད། སྐྱབས་འགྲོ་དེ་ད་ང་ཚོ་གལ་ཆེན་པོ་ཞེ་པོ་ཅིག་ད་ཆགས་བསྡད་ཡོད་རེད་བ། སྐྱབས་འགྲོའི་ཕན་ཡོན་ནང་ལོགས་ལ་ཡ། སྡོམ་པ་ཐམས་ཅད་ཀྱི་རྟེན་དུ་གྱུར་པ་ཞེས་བྱས་གསུང་གི་འདུག་བ། དང་པོ་དེ་ལ་ཡ་ཕན་ཡོན། ད་ཕན་ཡོན་དེ་ཚོ་ང་ཚོ་ཁོ་གཅིག་དང་གཉིས་ཁོ་གྲངས་ཀ་རྒྱག་རྒྱུ་ཡོད་པ། ཕན་ཡོན་བརྒྱད་དེ་མར་གྲངས་ཀ་རྒྱབ་ཤོག་ཟེར་དུས། ཁོ་གྲངས་ཀ་རྒྱབ་པས་ཡོད་པ་ཙམ་དུ་མ་ཟད་པའི་ད་ག་འདྲས་སེ་སྐྱབས་འགྲོ་དང་འབྲེལ་བ་ག་འདྲས་འདུག་སྐྱབས་འགྲོ་ཡོད་པ་ཡིན་ན་ཕན་ཡོན་དེ་ཚོ་ག་འདྲས་སེ་ཡོང་གི་འདུག་དེ་ཤེས་དགོས་ཀྱི་འདུག་ཨ། ཁོ་མར་གྲངས་ཞུ་ཟེར་ན་ད་ཁོ་གྲངས་ཀ་རྒྱབ་པས་ཡོད་རེད། བློ་ལ་སེམས་གྲངས་ཀ་རྒྱག་རེད། དེ་ལས་ཁོ་གི་གནད་འགག་ཅིག་ད་སྐྱབས་འགྲོ་ཡོད་པ་ཡིན་ན་ཨ་ནི་སྡོམ་པ་ཐམས་ཅད་ཀྱི་རྟེན་དུ་གྱུར་སྟངས་ག་འདྲས་རེད། རེད་བ། འོ་དེ་ཚོ་གནད་འགག་ཤེས་དགོས་ཀྱི་འདུག་ཨ། ད་ལྟ་འདི་ནང་ལས་དེ་འདྲ་གསུངས་འདུག་ཨ། སོ་ཐར་གྱི་སྡོམ་པ་ཡར་ལྡན་དུ་བྱ་བ་སྐྱབས་འགྲོའི་ཁྲིད་ཅེས་ཀྱི་སྐྱབས་འགྲོ་དེ། ད་སྐྱབས་འགྲོ་སྡོམ་པ་ཐམས་ཅད་ཀྱི་རྟེན་དུ་གྱུར་པ་ཟེར། སྐྱབས་འགྲོ་ཟེར་དེ་གལ་ཆེན་པོ་ཡིན་སྟངས་ག་རེ་ཟེར་དུས་ད། སྡོམ་པ། སྡོམ་པ་ད་ང་ཚོ་སྡོམ་པ་མ་དེ་གསང་སྔགས་དང་དེ་ཚོ་བྱང་སེམས་ཀྱི་སྡོམ་པ་ཕར་གཡུག་བཞག་ནས་སོ་ཐར་གྱི་སྡོམ་པ། སོ་ཐར་གྱི་སྡོམ་པ་རྒྱུད་ལ་སྐྱེ་བ་ལ། སོ་ཐར་གྱི་སྡོམ་པ་ག་འདྲས་བྱས་ནས་རྒྱུད་ལ་སྐྱེ་བ་ལ་ད་ངེས་འབྱུང་གི་བསམ་པ་དེ་དགོས་ཀྱི་ཡོད་རེད་བ། འཁོར་བ་ལ་ངེས་པར་འབྱུང་བའི་ངེས་འབྱུང་གི་བསམ་པ། འཁོར་བ་ལ་ཡང་སྐྱོ་ཤས། ང་ཚོ་ད་ལྟ་ལམ་གཙོ་རྣམ་གསུམ་ནང་ལ་གསུངས་པ་ནང་བཞིན་བྱས་ཅིང་། ཨ་ནི་ག་རེ་ཟ། འཁོར་བའི་ཕུན་ཚོགས་ལ་ཡིད་སྨོན་སྐད་ཅིག་ཙམ་ཡང་མི་སྐྱེ་ཞིང་། ཉིན་མཚན་ཀུན་ཏུ་ཐར་པ་དོན་གཉེར་བློ། བྱུང་ན་དེ་ཚེ་ངེས་འབྱུང་སྐྱེས་པ་ལགས། བྱས་བྱས་ནས་གསུངས་པ་ནང་བཞིན་བྱས་བྱས་ནས། ད་བས་འཁོར་བའི་ཕུན་ཚོགས་ལ་ཡང་སྙིང་པོ་མེད་པ་ཞིག་མཐོང་བྱས་ནས། ད་འཁོར་བ་ལ་ཡང་ཞེན་པ་ལོག་ནས། འཁོར་བའི་ཕུན་ཚོགས་དང་འཁོར་བའི་བདེ་སྐྱིད་དང་དེ་ཚོ་ལ་ཡ་ཞེན་པ་ལོག་ནས་ད། ད་དེ་ཚོ་ཚང་མ་ལོ་སྡུག་བསྔལ་གྱི་རང་བཞིན་དུ་མཐོང་། ད་དེ་ཡིན་དུས་ད་དེ་འདྲའི་ཅིག་ནས་ཡང་ཐར་རོགས་བྱས་ན་བསམ་ནས། ད་ཐར་ས་དེ་ཚོ་སྡུག་བསྔལ་ཚང་མ་དེ་འདྲའི་གི་སྡུག་བསྔལ་ཚང་མ་མྱོང་མ་དགོས་ཀྱི། ད་གོ་འཕང་ཟེར་ནས་མི་འདུག་ད་གནས་སྟངས་ཟེར་ནས་མི་འདུག་དེ་ག་རེ་ཟེར་དུས་ཐར་པ་ཟེར་ཅིག་ད་ཐར་པ་ཟེར་ཅིག་རྒྱུད་ལ་སྐྱེས་སོང་ན། ཨ་ནི་སྡུག་བསྔལ་དེ་འདྲས་རང་དབང་མེད་པར་མྱོང་མ་དགོས་ཡ་གི། དུས་ཚོད་ཅིག་ཤར་ཡ་ཡོད་པ། འོ་དེ་འདྲས་ཡིན་པ་ཡོང་དུས་ད་ཁོ་འཁོར་བ་ལ་ཡ་ཉིན་མཚན་ཀུན་ཏུ་བས་སྐྱོ་ཤས་མཐོང་། སྙིང་པོ་མེད་པ་མཐོང་། ཨ་ནི་ཚུར་ཕྱོགས་དེ་ལ་ཡ་ཐར་པ་ཟེར་ཡ་གི་ཡོན་ཏན་མཐོང་། དེ་ལ་ཡ་ཨ་ནི་ཡིད་འཕྲོག་འོ་དེ་ཡིན་དུས་ད་ཉིན་མཚན་ཀུན་ཏུ་ང་ཐར་པ་ཅིག་ཐོབ་རོགས་བྱས་ན་བསམ་བསམ་གྱི་བློ་ཅིག་རེད་བ། ངེས་འབྱུང་གི་བསམ་པ་ཟེར་དེ་རེད་བ། འོ་དེ་འདྲས་ཀྱི་ད་ངེས་འབྱུང་གི་བསམ་པ་ཅིག་ཤུགས་ཆེན་པོ་ཅིག་ཡོད་ན། ཨ་ནི་ད་སྐྱབས་འགྲོ་ག་རེ་ཟ་དེ་སྡོམ་པ་གཞི་ནས་ཐོབ་ཀྱི་ཡོད་རེད། དེ་ཡིན་དུས་ང་ཚོ་དེ་སྡོམ་པ་ཞུ་བའི་ཁ་ཐུག་དེ་ལ་ཡ་བླ་མས་ཀྱི་སྡོམ་པ་གནང་མཁན་གྱི་ད་སློབ་དཔོན་མ་ཡ་དེ་ཁ་ཐུག་དེ་ལ་ཡ་འདུག་སེ་བྱས་བྱས་ནས་ཁོ་འགྲེལ་བཤད་གནང་གི་རེད་བ། འོ་དེ་གནད་འགག་དེ་འདྲ་རེད་བ། ཐོབ་བློ་དང་ཨ་ནི་ངེས་འབྱུང་གི་བསམ་པ་དེ་གི་རྒྱུ་བྱས། ཨ་ནི་དེའི་ཁ་ཐུག་དེ་ལ་ཡ་ཚུར་སྡོམ་པ་ཐོབ་སོང་བསམ་བསམ་གྱི་ཐོབ་བློ་དེ་སྐྱེ་དགོས་ཀྱི་ཡོད་རེད་བ། འོ་དེ་ཡིན་དུས། ད་སྐྱབས་འགྲོ་དང་ངེས་འབྱུང་གི་བསམ་པ་གཉིས་ལ་ཡང་འབྲེལ་བ་ག་རེ་ཡོད་རེད་ལབ་ན། ད་སྐྱབས་འགྲོ་ཟེར་དེ། དཀོན་མཆོག་གསུམ་ལ་ཡ་ད། ང་སྐྱབས་རོགས་གྱིས་ཟེར་དེ་རེད་བ། དཀོན་མཆོག་གསུམ་ཁྱོད་རང་ལ་ཡ་ད། ང་སྡུག་བསྔལ་དེ་འདྲས་ཅིག་གིས་མནར་བསྡད་དེ་ལས་སྐྱོབ་པའི་གི་ནུས་པ་འདུག་དེ་ཡིན་དུས་ད་ཁྱེད་རང་གིས་མཁྱེན། ང་སྐྱབས་རོགས་གྱིས། སྡུག་བསྔལ་དེ་ལས་ནི་ཐར་བ་བྱེད་རོགས་གྱིས་ཟེར་བྱས་བྱས་ནས། བློ་གཏིང་གི་སེམས་གཏིང་གི་ད་དཀོན་མཆོག་གསུམ་ལ་ཡ་བློས་བསྐྱེད་པའི་ཐོག་ནས་ད་གསོལ་འདེབས་བྱས་ཞུ་བ་འཐེན་ཡས་དེ་རེད་བ། འོ་དེ་འདྲས་ཀྱི་ཞུ་བ་འཐེན་ཡས་ཀྱི་བསམ་བློ་སླེབས་པ་ལ་སྔོན་ལ་སོ་སོ་སྡུག་བསྔལ་གྱི་མནར་ཚུལ་དེ་ཤེས་དགོས་རེད་བ། སྡུག་བསྔལ་གྱི་མནར་ཚུལ་ཤེས་ཡས་དེ་ཡང་ཁོ་ད་ག་ས་ད་ཁོ་ལུས་ཀྱི་ཅིག་ན་ཟུག་ལ་སོགས་པ་མ་ཡིན་པ། ང་ཚོ་སྡུག་བསྔལ་གྱི་རྣམ་གྲངས་བཤད་ཡོང་དུས་སྡུག་བསྔལ་གྱི་སྡུག་བསྔལ་ཟེར་ཡས་དང་འགྱུར་བའི་སྡུག་བསྔལ་དང་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གསུམ་བཤད་ཀྱི་ཡོད་རེད་བ། འོ་དེའི་ནང་གི་ཁོ་སྡུག་བསྔལ་གྱི་སྡུག་བསྔལ་ཙམ་མ་ཡིན་པ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། ཨ་ནི་དེ་ནང་བཞིན། ཨ་ནི་མ་རེད་ད་འགྱུར་བའི་སྡུག་བསྔལ། ཨ་ནི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། དེ་གསུམ་གྱི་མནར་ཚུལ་ཤེས་པའི་སྒོ་ནས། ཨ་ནི་སྡུག་བསྔལ་ལ་ཡང་འཇིགས་ཤིང་སྐྲག་པའི་བློ་གཅིག་སྐྱེས། འོ་དེའི་སྒོ་ནས་ཨ་ནི་དཀོན་མཆོག་ལ་ཡང་རེ་ལྟོས་བཅའ་དགོས་ཀྱི་ཡོད་རེད་བ། འོ་དེ་ཡིན་དུས་དཀོན་མཆོག་ལ་རེ་ལྟོས་བཅའ་ཡས་ཀྱི་བློ་དངོས་གནས་དྲང་གནས་ཀྱི་བཅོས་མ་མ་ཡིན་པ་ཡག་པོ་ཅིག་སྐྱེས་པ་ལ། ཨ་ནི་དེ་སྡུག་བསྔལ་གྱི་མནར་ཚུལ་དེ་ཤེས་དགོས་ཀྱི་ཡོད་རེད། ད་སྡུག་བསྔལ་གྱི་མནར་ཚུལ་ཤེས་སོང་ན་ད་ཁོ་གཉིས་དང་ངེས་འབྱུང་དང་བསམ་པ་ཁོ་གཉིས་དེ་འབྲེལ་བ་དེ་ཡོད་རེད་བ། འོ་དེ་ཡིན་དུས་སྐྱབས་འགྲོ་དཀྱུས་མ་མ་ཡིན་པ་ཅིག་རྒྱུད་ལ་སྐྱེ་མཁན་དེ་ཡིན་པ་ཡིན་ན། ད་སྡུག་བསྔལ་གྱི་རང་ཉིད། ཨ་ནི་ག་རེ་ཟེར་དགོས་རེད། སྡུག་བསྔལ་གསུམ་གྱི་མནར་ཚུལ་དེ། ཨ་ནི་ངེས་ཤེས་ཡག་པོ་ཅིག་སྐྱེ་ཐུབ་ཀྱི་ཡོད་རེད། འོ་དེ་འདྲའི་ཡོད་མཁན་གྱི་མི་དེ་ལ། ད་བྱང་ཆུབ་སེམས་དཔའི་ག་རེ་ཟ། དེ་འདྲའི་ཡོད་མཁན་གྱི་མི་དེ་ལ་ད་སྡོམ་པ། སོ་ཐར་གྱི་སྡོམ་པ། ཨ་ནི་སྐྱེ་བའི་རྟེན་ཆགས་འགྲོ་གི་རེད་བ། སྐྱེ་ཆོག་ཆོག་རེད། ཡིན་ན་མ་སྡོམ་པ་གནང་དུས་ནས་ཨ་ནི་ཁོ་ལམ་སང་སྐྱེ་ཆོག་ཆོག་བྱས་བྱས་ནས་ཁོ་དེ་དངོས་རྒྱུ་ཐོགས་མེད་ཟེར་ནས་མི་འདུག་འོ་དེ་རྒྱུ་ད་ཁོ་མ་ཚང་བ་མེད་པ་ཡོད་བསྡད་པ་རེད་བ། འོ་དེ་འདྲ་ཡིན་པ་ཡིན་དུས་ད་སྡོམ་པ་ཐམས་ཅད་ཀྱི་རྟེན་རེད་གི་རེད། ད་དེ་འདྲའི་གི་རང་ཨ་ནི་སྡུག་བསྔལ་གསུམ་གྱི་མནར་ཚུལ་དེ་ཡག་པོ་ཅིག་ངེས་པ་ཡོད་ན། ཨ་ནི་དེ་ཕར་གཞན་ལ་ཡང་ཁ་ལོག་སོང་ན། ཨ་ནི་གཞན་ལ་ཡང་སྙིང་རྗེ་ཟེར་ཏེ་ད་གཞན་ང་རང་ནང་བཞིན་གཞན་སེམས་ཅན་དེ་ཚོ་ཡང་ཨ་ནི་སྡུག་བསྔལ་ང་དང་ག་རེ་ཟ་སྡུག་བསྔལ་གསུམ་གྱི་ང་དང་གཅིག་པ་དེ་འདྲས་ཀྱི་སྡུག་བསྔལ་གྱི་ཉམ་ཐག་པའི་སྒོ་ནས་ད་མནར་བཞིན་འདུག་ད་དེ་ཚོ་སྙིང་རྗེ་སྡུག་བསྔལ་དེ་ཚོ་དང་བྲལ་ན་ཅི་མ་རུང་། བྲལ་བར་གྱུར་ཅིག་ཨ་ནི་དེ་ནས་ཨ་ནི་བྲལ་བར་བདག་གིས་བྱའོ་ཟེར་བསམ་བློ་དེ་ལེན་གྱི་ཡོད་རེད་བ། འོ་དེ་ཡིན་དུས་ཨ་ནི་དེའི་གི་ད་ཤུགས་ཀྱིས། ཨ་ནི་བྱང་ཆུབ་ཀྱི་སེམས་ལ་ཡང་བློ་སྦྱང་ཡས་བསམ་བློ་སླེབས། བྱང་ཆུབ་ཀྱི་སེམས་དེ་སེམས་སྐྱེ་ཡས་དེ་སླེབས། ཨ་ནི་དེ་ནས་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡས་དུས་སུ་སླེབས་ཀྱི་རེད་བ། ཨ་ནི་དེ་ནས་ཁོ་ཡ་གི་གི་སྔགས་ཀྱི་སྡོམ་པ་ལེན་ཡས་དེ་ཡང་དེ་རེད་བ། བྱང་ཆུབ་ཀྱི་སེམས་ཀྱིས་བསྐུལ་མ་བྱས་བྱས་ནས། ད་སེམས་ཅན་དེ་ཚོ་བས་ཁོ་རང་སྐད་ཅིག་སྐད་ཅིག་ལ་ཡ་བས་སེམས་ཅན་བས་གྲངས་ལས་འདས་པ་སྡུག་བསྔལ་གྱི་དེ་འདྲས་ཅིག་མནར་བསྡད་ཤག་ད་དེ་ཚོ་བས་ཁོ་རང་སྐར་ཆ་གཅིག་ཡང་ཅིག་ཡུན་རིང་པོ་ལྷག་སོང་ན་སྐར་ཆ་གཅིག་ཡང་ད་ཐེ་བ་ཨ་ནི་དེ་འདྲས་ཀྱི་ སྡུག་བསྔལ་གྱིས་མནར་སོང་ན་ད་མི་བཟོད་པའི་བློ་ཤུགས་ཆེན་པོ་ཞེ་པོ་ཅིག་སྐྱེས་ནས། དེ་ཡིན་དུས་ད་ངས་སེམས་ཅན་དེ་ཚོ་སྡུག་བསྔལ་ལས་འདྲེན་ཡ་ལ་ཡ་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ཀྱི་འདུག་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ཀྱི་ཡོད་པ་ཙམ་དུ་མ་ཟད་པའི་ད་མྱུར་ནས་མྱུར་དུ་ཐོབ་དགོས་ཀྱི་འདུག་ཨ་ནི་དེ་ཐོབ་ཡ་གི་ཐབས་ཤེས་ག་རེ་འདུག་ཟེར་དུས་སུ། ཨ་ནི་དེ་གསང་སྔགས་ཀྱི་ལམ། ད་མྱུར་ལམ། ཨ་ནི་གསང་སྔགས་རྡོ་རྗེ་ཐེག་པའི་ལམ་སློབ་དགོས་ཀྱི་འདུག་འོ་དེའི་ཆེད་དུ་ད་ངས་སྔགས་ཀྱི་སྡོམ་པ་ཞུ་གི་ཡིན་བསམ་པའི་བསམ་བློ། འོ་དེ་ཚོ་ཚང་མ་ལོ་ད་ཡོང་ས་དེ་མ་ནས་ཁོ་སྐྱབས་འགྲོ་གི་བློ་བཅོས་མ་མ་ཡིན་པ་ཅིག་ཡོད་ན། ཨ་ནི་འདི་གི་ངེས་འབྱུང་གི་བསམ་པ་དེ་ཡོད་པ་བྱས། ངེས་འབྱུང་གི་བསམ་པ་འདི་གིས་ཨ་ནི་སྡོམ་པ་ཚང་མ་ཨ་ནི་ལས་སླ་པོའི་སྒང་ནས་སྐྱེ་ཐུབ་ཡས། འོ་དེ་འདྲ་ཡོང་གི་འདུག་ཨ། འོ་འདི་ཡིན་པ་ཡིན་དུས་ད་ཁོ་སྐྱབས་འགྲོ་དེ་གལ་ཆེན་པོ་ཞེ་པོ་ཅིག་མ་མཐའ་ས་སྡོམ་པ་ཅིག་ཞུ་དགོས་ཀྱི་ཡོད་ན་ཡང་ད་སྐྱབས་འགྲོ་རྒྱུད་ལ་ཡོད་དགོས་ཡས། དེ་ཡིན་དུས་ད་འདི་ཚང་མ་ལོ་ཡར་ཁྲིད་པ་བྱེད་མཁན་དེ་སངས་རྒྱས་ཀྱི་གོ་འཕང་སྦྱིན་པ་ཡིན་ན་ཡང་ཐུག་ས་དེ་མ་གིའི་སྐྱབས་འགྲོ་ལ་ཡ་ད་ཐུག་འགྲོ་གི་འདུག་དེ་འདྲའི་སྒོ་ནས་འགྲེལ་བཤད་ཅིག་བརྒྱབ་ན། ད་དེ་ནང་བཞིན་ཁོ་སྐྱབས་འགྲོ་གི་དེ་ཡོད་ན། ཨ་ནི་ཁོ་ལས་རྒྱུ་འབྲས་ཀྱི་བླང་དོར་ལ་ཡ་ཚུལ་བཞིན་དུ་སློབ་པ་དེ་ཡོང་གི་རེད་བ། ངས་ནམ་རྒྱུན་ལུང་དྲངས་བསྡད་ཀྱི་ཡོད་བ། ང་ཚོ་དེ་ལམ་རིམ་ཉམས་མགུར་ནང་ལ་ཡོད་རེད་བ། ག་རེ་ཟ། དེ་ཕྱིར་སྐྱབས་འགྲོ་ཤིན་ཏུ་བརྟན་པ་དང་། དེ་ཡི་བསླབ་བྱ་ཉམས་པ་མེད་པར་བྱ། ད་དངོས་གནས་དྲང་གནས་ཀྱི་དཀོན་མཆོག་གསུམ་ལ་ཡ་བཅོས་མ་མ་ཡིན་པའི་སྐྱབས་འགྲོ་ཅིག་ཡོད་ན། ཨ་ནི་སངས་རྒྱས་དཀོན་མཆོག་གསུམ་གྱི་སྐྱོབ་ལུགས་སྐྱོབ་སྟངས་དེ་སོ་སོ་གིས་ངེས་ཤེས་རྙེད་པ་ཅིག་ཤེས་བསྡད་ཡོད་རེད་བ། དེ་ཡིན་དུས་དཀོན་མཆོག་གསུམ་གྱི་སྐྱབས་སྟངས་དེ་ཡང་། ཨ་ནི་དཀོན་མཆོག་གསུམ་གྱི་ལམ་བསྟན། བླང་དོར་གྱི་ག་རེ་ཟ། དཀོན་མཆོག་གསུམ་མ་ལབ་ད་སྐྱབས་སྟོན་པ་པོ་གི་ཨ་ནི་ཅིག་བླང་དོར་གྱི་གནས་བསྟན། ལམ་བསྟན། ལམ་ལ་ཡ་སོ་སོ་གིས་བསླབས་ནས་སོ་སོའི་རྒྱུད་ལ་ཡ་ཨ་ནི་ཆོས་དཀོན་མཆོག་དེ་སྐྱེས་པ་བྱས། ཨ་ནི་སོ་སོ་ཡ་དགེ་འདུན་དཀོན་མཆོག་ཡ་ཆགས། ཨ་ནི་ག་རེ་ཟ། དགེ་འདུན་གཞན་རྣམས་ཀྱིས་ཡང་ཨ་ནི་ཟླ་གྲོགས་བྱས། སོ་སོ་ལ་ཡ་ད་སེམས་ཤུགས་སྤར་མཁན། སངས་རྒྱས་ཀྱིས་གསུངས་པ་ནང་བཞིན། ཁོ་སོ་སོའི་ལག་ལེན་ལ་བཀལ་བ་ཡིན་ན། ཨ་ནི་ཕ་འདྲེ་ནང་བཞིན་ཆགས་ཡ་འདུག་མཐོང་ཡོང་དུས་སོ་སོ་ཡིན་ན་སེམས་ཤུགས་སྐྱེ། ད་ང་ཡང་དེ་འདྲ་ཅིག་ཐོབ་པ་བྱེད་དགོས་ཀྱི་འདུག་ང་ཡང་དེ་འདྲ་ཅིག་བསླབ་དགོས་ཀྱི་འདུག་བསམ་པའི་སེམས་ཤུགས་དེ་སྐྱེ་ཡོང་གི་རེད་བ། འོ་དེ་འདྲས་ཀྱི་ཁོ་དཀོན་མཆོག་གསུམ་གྱི་སྐྱབས་ཚུལ་དེ་ཤེས་ཡོང་དུས། ཨ་ནི་ཁོ་དགེ་སྡིག་གི་བླང་དོར་ལ་ཡ་མ་ནོར་བ་འཇུག་པ་དེ་ཡོང་གི་རེད། ད་དགེ་སྡིག་གི་བླང་དོར་ལ་མ་ནོར་འབྱུང་ཡས་དེ་ག་རེ་ཟེར་ན་སྐྱབས་འགྲོའི་བསླབ་བྱ། ག་རེ་ཟེར། ད་ལྟ་ཡོང་ཡས་དེ་ག་རེ་ཟེར་ན་སྐྱབས་འགྲོའི་བསླབ་བྱ་ལ་ཡ། སྐྱབས་འགྲོ་ཟེར་ཡས་དེ་དངོས་གནས་དེ་ག་རེ་རེད་ཟེར་དུས་ད་སྐྱབས་འགྲོའི་བསླབ་བྱ་ཉམས་པ་མེད་པར་བྱ། དེ་ཡང་ག་འདྲས་རེད་ཟེར་དུས་དེ་ཡང་དཀར་ནག་ལས་འབྲས་ལེགས་བསམ་ནས། བླང་དོར་ཚུལ་བཞིན་སྒྲུབ་ལ་རག་ལས་སོ། བྱས་བྱས་ད་བླང་དོར་ཚུལ་བཞིན་སྒྲུབ་པ་ཡོང་གི་རེད། བླང་དོར་ཚུལ་བཞིན་སྒྲུབ་པ་ཡོང་ན། ཨ་ནི་ཁོ་བདེ་སྐྱིད་མི་དགོས་ཟེར་ནས་བདེ་སྐྱིད་ཡོང་ཡས། ཨ་ནི་སྡུག་བསྔལ་ད་ཡོང་རོགས་བྱེད་ཟེར་ནས་ཨ་ནི་མི་ཡོང་ཡས། འགག་ཐུབ་ཡས་དེ་ཡོང་གི་རེད་བ། ཨ་ནི་དེ་ཡིན་དུས་སྔོན་གྱི་ལས་ཀྱི་སྒྲིབ་པ་ཡང་མ་ལུས་པ་ཟད་པ་གསུང་གི་འདུག་ཨ། དེ་ཡིན་དུས་ད་དཀོན་མཆོག་སྐྱབས་འགྲོ་གི་ཉམས་ལེན་ད་ལྟ་ན་ང་ཚོ་འགྱུར་བ་སླེབས་ཀྱི་རེད། སྡིག་སྒྲིབ་དག་པའི་ཐབས། དཀོན་མཆོག་གསུམ་ལ་ཡ་སེམས་གཏིང་གི་ཞེ་གཏིང་ནས་གསོལ་བ་བཏབ་ནས་ཨ་ནི་ཁོ་དམིགས་རྣམ་དེ་ཚོ་བསྐྱངས་པ་ཡིན་ན་ཨ་ནི་སྡིག་པ་དག་ཡས། ད་དེ་དཀོན་མཆོག་གསུམ་ལ་དངོས་གནས་དྲང་གནས་ཀྱི་དད་པ་ཅིག་ཡོད་ན། ད་དཀོན་མཆོག་གསུམ་གྱིས་ང་ལ་སྐྱབས་ཐུབ་ཀྱི་རེད་ཟེར་བའི་ཡིད་ཆེས་ཀྱི་དད་པ་དེ་འདྲའི་ཅིག་ཤུགས་ཆེན་པོ་ཅིག་ཡོད་ན། དངོས་གནས་དྲང་གནས་ཉམས་ལེན་ལ་འཇུག་གི་རེད་བ། ད་ལྟ་ང་ཚོ་མང་པོ་ཅིག་ཁོ་སྤུས་དག་པོ་ཞེ་པོ་ཅིག་མ་ཡོང་ཡས་དང་ཨ་ནི་ག་རེ་ཟེར་དགོས་རེད། ཁོ་སེམས་རྩེ་གཅིག་པའི་གི་དད་པ་མ་ཡོང་ཡས་ག་རེ་ཟེར་ཞེ་པོ་ཅིག་བྱེད་མ་ཐུབ་ཡས་དེ་ང་ཚོ་སེམས་རྩེ་གཅིག་པའི་ད་དད་པ་མེད་རེད་བ། ཡིད་ཆེས་མེད་རེད་བ། ཅིག་ཅིག་ཡོད་ཡོད་པ་བྱས། རེད། དེ་ལས་ཁོ་དངོས་གནས་དྲང་གནས་ཀྱི་ཁོ་དད་པ་ཤུགས་ཆེན་པོ་དད་པ་ངོ་མ་དེ་མེད་པ་བྱས། དད་པ་ཅིག་ཁ་གཡོ་ཡུ་ཁ་ལ་ཡ་དེ་ག་རེ་ཟེར་ང་ཚོ་དེ་ཅིག་ཡོད་པ་མ་གཏོགས་གཏིང་ཁོ་ན་ནས་དངོས་གནས་དྲང་གནས་ཀྱི་ངེས་ཤེས་སྐྱེ་བའི་དད་པ་དེ་མེད་པ་ཡིན་ཙང་ཨ་ནི་དཀོན་མཆོག་གསུམ་གྱི་སྲུང་སྐྱོབ་དཀོན་མཆོག་གསུམ་གྱི་བསླབ་བྱ་དེ་ད་ཉམས་ལེན་བྱེད་ཐུབ་ཀྱི་ཡོད་མ་རེད། ང་རང་ཚོ་དཔེར་ན་ཆ་བཞག་ན་ཨེམ་ཆི་མཁས་པ་ཞེ་པོ་ཅིག་བྱས། ཨེམ་ཆི་མཁས་པ་ཆེན་པོ་མཁས་པ་ཞེ་པོ་དེ་གིས་ཡང་ད་ནད་པ་དཔེར་ན་ན་ཚ་དཔེ་ཅིག་དམིགས་བསལ་གྱི་ན་ཚ་སྡུག་ཅག་དང་རེད། དཔེར་ན་ཆ་བཞག་ན་ད་ང་ཚོ་སྐྲན་ནད་ཟེར་བ་རེད་པས། དེ་ཀེན་སར་གྱི་ནད་པ་འདྲ་པོ་ཅིག་ཀེན་སར་གྱི་ནད་པ་འདྲ་པོ་ཅིག་ཅིག་མང་པོ་ཞེ་པོ་ཅིག་བཅོས་ཐུབ་པ། ཨ་ནི་བཅོས་ཐུབ་ནས་སྐད་གྲགས་མང་པོ་ཆགས་ཅིང་སོ་སོ་གི་ངོ་ཤེས་པ་མང་པོ་ཅིག་ཡོད་པ་བྱས། དེ་ཚོས་ཁོ་ན་ཚ་དེ་བཅོས་ཐུབ་ཡོད་ན། ཨ་ནི་སོ་སོ་ན་ནི་ད་ཨེམ་ཆི་དེའི་རྩ་ལ་ཕྱིན་སོང་ན། ད་ཨེམ་ཆི་དེ་གིས་གང་ལབ་པ་དེ་ཉན་གྱི་རེད་བ། དེ་ཉན་ཡས་དེ་ག་རེ་ཟེར་དུས་ཡིད་ཆེས་སླེབས་པ་རེད་བ། ད་ད་ག་སེ་གཅིག་གིས་ཡ་ཁོ་ཨོ་ཁྱོད་རང་དེ་འདྲས་བྱེད་དགོས་རེད། དེ་འདྲས་བྱེད་རྒྱུ་ཡོད་མ་རེད་ལབ་ན་ཁོ་ང་ཚོ་བྱེད་ཀྱི་མ་རེད་བ། ག་རེ་ཟེར་དུས། དེ་གིས་བཤད་པ་དེ་ལ་ཡ་དེ་མི་དེ་ལ་ཡ་ཡིད་ཆེས་ཡོད་མ་རེད་བ། ཁོས་ལབ་པ་ནང་བཞིན་སོ་སོ་ལ་ཡ་ཡོང་གི་ཡོད་པའི་གི་ངེས་པ་ཡོད་ག་རེ་ཟེར་དེ་ཡིད་ཆེས་དེ་ཡོད་མ་རེད་བ། རེད། དེ་ལས་ད་ལྟ་གི་སྨན་པ་མཁས་པ་འདིས་ཁོས་གི་ནད་པ་མང་པོ་བཅོས། ནད་པ་མང་པོ་དྲག་སོ་སོ་གི་མཐོང་ཐོས་བྱུང་བ། འོ་དེ་འདྲས་ཅིག་གི་སྒོ་ནས་ད་ངེས་ཤེས་ཞེ་པོ་ཅིག་བྱས་ཡིད་ཆེས་ཞེ་པོ་ཅིག་སྐྱེས་ཡོད་ན། ཨ་ནི་རང་ད་ན་ནི་ཁོ་ལ་ཡ་བསྟེན་དགོས་ཡའི་གནས་སྐབས་ཆགས་སོང་ན་ཨ་ནི་ཁོས་གང་ལབ་པ་དེ་ད་བྱེད་ཀྱི་རེད་པ། འོ་དེ་འདྲས་རེད། འོ་དེ་ཡིན་དུས་ད་ལྟ་ང་ཚོ་ཡིད་ཆེས་མེད་པ་དེ་གིས་ལྷག་རེད་པ། དེ་ཡིན་དུས་ད་སྐྱབས་འགྲོའི་རྒྱུ་ལ་ཡ་གཉིས་ཟེར་ཡ་དེ་གལ་ཆེན་པོ་འདུག་ཨ། དང་པོ་དེ་ལ་ཡ་སོ་སོ་ཁོ་སྡུག་བསྔལ་གྱིས་མནར་གྱི་ཡོད་པ་དེ་ཤེས་དགོས་རེད་པ། སོ་སོ་སྐྱིད་པོ་བྱས་བསྡད་བསྡད་ན་ང་ཚོ་ནམ་རྒྱུན་ནས་ཆོས་བྱེད་ཡ་དྲན་གྱི་མི་འདུག་ད་དཀའ་ངལ་ཅིག་འཕྲད་འུ་ཅིག་ཐུག་བྱེད་དུས་ཨ་ནི་གཞི་ནས་ད་ཨ་ནི་ཆོས་ཀྱི་བསམ་བློ་ཅིག་སླེབས། ཨ་ནི་ག་བ་གུ་ལ་ཡ་ཅིག་སྐྱབས་འཇུག་ཞུ་ཡས་དང་རོགས་པ་བཙལ་ཡས་ཀྱི་བསམ་བློ་ཅིག་འཁོར་གྱི་འདུག་ཨ། འོ་དེ་ཡིན་དུས་ད་དང་པོ་རང་གིས་རང་ཉིད་ཁོ་སྡུག་བསྔལ་གྱིས་མནར་རུ་མནར་སྟངས། ཨ་ནི་ཐེག་པ་ཆེན་པོའི་སྐྱབས་འགྲོ་བྱེད་ཀྱི་ཡིན་ན། ཨ་ནི་རང་ནང་བཞིན་གཞན་ཡང་ཨ་ནི་མནར་ཚུལ་གྱི་བསམ་བློ་དེ། ད་དེ་སླེབས་པ་ལ་དང་པོ་སོ་སོ་མནར་ཚུལ་དེ་ཤེས་དགོས་རེད་པ། དེ་ཡང་ཅིག་ཁོ་ད་གིན་ཞུས་པ་ནང་བཞིན་བྱས་ཅིང་སྡུག་བསྔལ་གསུམ་དེའི་ནང་ནས་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གྱི་མནར་སྟངས་དེ་ཤེས་དགོས་ཀྱི་འདུག་དེ་འདྲ་ཞིག་མེད་པ་ཡིན་ན། ང་ཚོ་མི་ཚང་མ་ལོ་ཕར་ཚུར་ལྟ་ཚར་ན་ཁོ་ད་ནད་པ་ཉམ་ཐག་ཞེ་པོ་འདྲ་ཞིག་ཡིན་ན་མ་གཏོགས་སྨན་ཁང་ནང་ལ་ནད་པ་ན་དེ་ཡིན་ཙང་ལྟ་ག་ཕྱིན་ན་མ་གཏོགས་ཚང་མ་ལོ་དཔེ་སྡུག་བསྔལ་ཁྱོན་མེད་པ་འདྲ་པོ་ཡོད་རེད་པ། འདྲ་ཆགས་པོ་ཞེ་པོ་ཡོད་རེད་པ། ད་རེད་དེ་ལས་ཁོ་སྡུག་བསྔལ་གྱི་སྡུག་བསྔལ་ཙམ་མ་ཡིན་པ་དེ་ལས་གཞན་སྡུག་བསྔལ་གཞན་གཉིས་ཀྱི་མནར་རུ་མནར་སྟངས་དེ་ཨ་ནི་ཤེས་ཀྱི་ཡོད་ན། ད་ཕ་ནས་ཚུར་འདྲ་ཆགས་ཆགས་ག་འདྲས་ཅིག་མཐོང་བ་ཡིན་ནའི་ལས་ཨ་ད་སྡུག་བསྔལ་གྱི་རང་བཞིན་རེད། སྡུག་བསྔལ་ལས་མ་འདས་པ་རེད་ཨ་བསམ་པའི་བསམ་བློ་དེ་སླེབས་ཡོང་གི་རེད་པ། ཨ་ནི་རང་བཞིན་གྱི་སྡུག་བསྔལ་དེ་ལ་ཡ་བྲལ་ཡག་གི་བསམ་བློ་དེ་སླེབས་ཀྱི་རེད། དེ་འདྲས་ཅིག་སླེབས་སོང་ན་གཞི་ནས་ད་སྡུག་བསྔལ་དེ་ལ་ཡ་བྲལ་བ་བྱེད་མཁན་གྱི་ད་སྐྱབས་དང་མགོན་ག་འདྲས་ཅིག་འདུག་སུས་ཀྱིས་ང་ལ་ཡ་སྡུག་བསྔལ་དེ་ནས་ཨ་ནི་ཐར་པ་བྱེད་ཐུབ་ས་རེད་ཟེར་བྱས་ནས་གཞི་ནས་སྐྱབས་འཚོལ་ཡག་གི་བསམ་བློ་ཅིག་ལེན། ཨ་ནི་སྐྱབས་འཚོལ་ཡག་གི་བསམ་བློ་ཅིག་ལེན་ནས་ཨ་ནི་རྩད་ཅིག་བཏང་ཡོང་དུས། ཨ་ནི་དཀོན་མཆོག་གསུམ་ཟེར་ཡས་དེ་ད་སྐྱབས་སུ་འོས་པ། ང་ཚོ་དེ་སྐྱབས་འགྲོ་ནང་ལོགས་ལ་ཡ་ཡོད་རེད་པ། སྐྱབས་སུ་འགྲོ་འོས་པའི་རྒྱུ་མཚན་བཞི། རང་འཇིགས་པ་ཐམས་ཅད་ལས་གྲོལ་བ། ཨ་ནི་གཞན་འཇིགས་པ་ལས་གྲོལ་བའི་ཨ་ནི་ཐབས་ལ་མཁས་པ། ཨ་ནི་ཀུན་ལ་ཨ་ནི་ཉེ་རིང་མེད་པ། ཕན་བཏགས་མ་བཏགས་ཀུན་གྱི་དོན་མཛད་པ། འོ་དེ་ཚོ་བསམ་བློ་བཏང་ཡོང་དུས་འོ་ད་དཀོན་མཆོག་གསུམ་ལས་ལྷག་ག་མི་འདུག་སྐྱབས་འགྲོ་སྐྱབས་བཅོལ་ས་དེ་བསམ་པའི་བསམ་བློ་དེ་སླེབས་ཀྱི་རེད་པ། འོ་དེ་ཡིན་དུས་སྐྱབས་འགྲོའི་རྒྱུ་གཉིས་གལ་ཆེན་པོ་རེད་ཟེར་དེ་དེ་རེད་དང་བ། འོ་དེ་ཡིན་དུས་ད་ང་ཚོ་དེའི་སྐབས་ཐོག་དེ་ལ་ཡ་སྐྱབས་འགྲོའི་ཉམས་ལེན་ག་རེ་བྱེད་རྒྱུ་ཡོད་རེད་ཟེར་ཡོང་དུས། ད་ང་ཚོ་ཕར་ཅིག་ཕེབས་དང་། འོ་དེ་རེད་ཤག་ད་སྐྱབས་འགྲོ་སེམས་བསྐྱེད་སོགས་བྱ་བ་ཟེར་དེ། ད་སྔོན་ལ་ཡ་སྐྱབས་འགྲོ་བྱ་བ་ལ་ཨ་ནི་སྐྱབས་ཡུལ་གསལ་བཏབ་དགོས་རེད་པ། ད་ད་ལྟ་སྦྱོར་ཆོས་སྦྱོར་བའི་ཆོས་དྲུག་གི་ནང་ལོགས་ལ་ཡ་སྐྱབས་འགྲོ་གི་སྐྱབས་ཡུལ་གསལ་བཏབ་སྟངས་དེ་ལ་ཡ་ད་མ་འདྲ་མང་པོ་འདུག་ཨ། ཨ་ནི་འགའ་ཤས་ལ་ཡ་ད་ལྟ་མ་གི་འོག་ལ་ཡ་ཚོགས་ཞིང་དང་ཨ་ནི་སྐྱབས་ཡུལ་གཉིས་གཅིག་པ་གཅིག་རྐྱང་བྱས་ནས་འགྲིག་བསྡད་མཁན་གཅིག་ཡང་སྐྱབས་ཡུལ་དེ་ལོགས་ཀ་གཅིག་བྱས། ཨ་ནི་དེ་མར་བསྡུས། ཨ་ནི་མཇུག་མ་ཚོགས་ཞིང་ལོགས་སུ་གསལ་བཏབ་པའི་ཅིག་ལུགས་སྲོལ་ཅིག་འདུག་པ། དེ་ཡིན་དུས་ང་ཚོ་དེ་གཞི་བཞག་བྱས་བྱས་ནས་ད་ལྟ་སྦྱོར་ཆོས་ནང་ལ་དེ་ནང་བཞིན་འདུག་པ། སྦྱོར་ཆོས་དཔེ་ཆ་ནང་ལོགས་ལ་ཡ་དེ་ནང་བཞིན་བྱས་བྱས་ནས། འོ་དེ་ཡིན་པ་ཡིན་དུས་ད་ག་འདྲས་སེ་བྱེད་དགོས་རེད་ཟེར་ན། སྔོན་ལ་ཡ། ཁོ་སྐྱབས་འགྲོ་མ་བསགས་སྔོན་ལ་ཡ་སྐྱབས་ཡུལ་གསལ་བཏབ་དགོས་རེད་པ། ད་སྐྱབས་ཡུལ་གསལ་བཏབ་པའི་དེ། ང་ཚོ་འདི་རེད། ད་ལྟ་ང་ཚོ་འདི་ནང་ལ་གོ་ཐུབ་ངེས་འདི། སྦྱོར་ཆོས་ནང་ལོགས་ཡ། སྦྱོར་ཆོས་ནང་ལོགས་ལ་ཡ་ང་ཚོ་དེ་ཡོད་རེད་བ། སྦྱོར་ཆོས་དེ་ཤ་ཅིག་མར་ཀློག་ན་ད། འོ་དེ་འདྲས་གསུངས་འདུག་ང་། རང་གི་མདུན་གྱི་ཐད་དྲང་གི་ནམ་མཁའི་གནས་སུ། ད་སོ་སོའི་མདུན་གྱི་ནམ་མཁའ་ལ་ཡ། སེང་གེ་ཆེན་པོ་བརྒྱད་ཀྱིས་བཏེགས་པའི་རིན་པོ་ཆེའི་ཁྲི་མཐོ་ཞིང་ཡངས་པའི་སྟེང་ཁར་བྱས་བྱས་ནས། ད་སྔོན་ལ་ཡ། ཁོ། ཁྲི་ཆེན་པོ་ཅིག་བསམ་བློ་བཏང་། རེད་བ། རིན་པོ་ཆེ། ཁྲི་མཐོ་ཞིང་ཡངས་པའི་སྟེང་ཁར། ད་དེ་ལ་ཡ་ཁོ། དགེ་འདུན་མང་པོ་བྱས་འདུག་ང་། ད་རྒྱས་པ་བྱེད་ཀྱི་ཡིན་ན། ཨ་ནི་ཁོ། ད་མ་རྩ་ང་ཚོ་དེ་གཞི་བཞག་བྱས་འགྲོ། ཨ་ནི་མཇུག་ལ་ཡ་ཕལ་ཆེར་འགྲེལ་བཤད་བརྒྱབ་ནས་འགྲིག་ས་རེད། རང་གི་མདུན་གྱི་ཐད་དྲང་གི་ནམ་མཁའི་གནས་སུ་སེང་གེ་ཆེན་པོ་བརྒྱད་ཀྱིས་བཏེགས་པའི་རིན་པོ་ཆེའི་ཁྲི་མཐོ་ཞིང་ཡངས་པའི་སྟེང་ཁར། ཨ་ནི་སྣ་ཚོགས་པདྨ་བྱས། ཨ་ནི་ཟླ་བ་བྱས། ཨ་ནི་ཉི་མའི་དཀྱིལ་འཁོར། ད་དེ་གསུམ་གྱིས་ཁོ། ང་ཚོའི་ལམ་གྱི་གཙོ་བོ་རྣམ་པ་གསུམ་དེ་མཚོན་ཡས་ཤིག་གསུང་གི་འདུག་ང་། དཀྱིལ་འཁོར་གྱི་སྟེང་ལ། ཡང་མིན་ན་ཟླ་བ་དང་ཉི་མ་གཉིས་དེ། ཨ་ནི་ཐབས་དང་ཤེས་རབ། དཀྱིལ་འཁོར་གྱི་སྟེང་ལ། ངོ་བོ། རང་གི་དྲིན་ཅན་རྩ་བའི་བླ་མ་ཡིན་པ་ལ་བྱས་བྱས་ནས། དོན་དག་ལ་ཡང་། ཨ་ནི་སོ་སོ་གི་ཨ་ནི། རྩ་བའི་བླ་མ་བྱས། རྩ་བའི་བླ་མ་ཡིན་པ་ལ། ཨ་ནི་ཡིན་ནའི་རྣམ་འགྱུར་དེ་རྣམ་པ་དེ་ག་རེ་རེད་ཟེར་དུས། ཨ་ནི་རྣམ་པ། རྒྱལ་བ་ཤཱཀྱ་ཐུབ་པ། དོན་དག་ལ་ཡང་རང་གི་རྩ་བའི་བླ་མ་ཡིན་པ་བྱས་རེད། དེ་ལས་སྐུ་རྣམ་པ་དེ། ཨ་ནི་སངས་རྒྱས་ཤཱཀྱ་ཐུབ་པའི་གི་རྣམ་པ། འོ་དེ་འདྲས་ཅིག་དེ་ཡང་ག་འདྲས་ཡོད་རེད་ལབ་ན། ད་ང་ཚོ་དེ་ཆོ་ག་ནང་བཞིན་ཀློག་བསྡད་ན་ཨ་ནི་འགྲིག་གི་འདུག་ཨ། རྒྱལ་བ་ཤཱཀྱ་ཐུབ་པ་སྐུ་མདོག་གསེར་བཙོ་མ་ལྟ་བུ། དབུ་གཙུག་ཏོར་དང་ལྡན་པ། ཞལ་གཅིག་ཕྱག་གཉིས། གཡས་ས་གནོན་གཡོན་མཉམ་གཞག་གི་སྟེང་ན་བདུད་རྩིས་གང་བའི་ལྷུང་བཟེད་བསྣམས་པ། ད་ནམ་རྒྱུན་ང་ཚོ་སངས་རྒྱས་ཤཱཀྱ་ཐུབ་པ། ད་མཇལ་ཡས་ཡོད་རེད་བ། ང་ཚོ་དེ་སྐུ་མང་པོ་ཡོད་རེད་བ། འོ་ག་འདྲས་བཞུགས་ཡོད་པ། འོ་དེ་ནང་བཞིན་བྱས་བྱས་ནས། སྐུ་ལ་ཆོས་གོས་ངུར་སྨྲིག་གི་མདོག་ཅན་གསོལ་བ། མཚན་དཔེས་བརྒྱན་པའི་དྭངས་གསལ་འོད་ཀྱི་རང་བཞིན་ཅན། སྐུ་ལས་སྐྱེས་པའི་འོད་ཀྱི་ཕུང་པོའི་དབུས་ན། ཞབས་གཉིས་རྡོ་རྗེ་སྐྱིལ་ཀྲུང་གིས་བཞུགས་པ་བྱས་བྱས་ནས། འོ་འདི་དཀྱིལ་མ་དེ་བྱས། ད་གཙོ་བོ་འདྲ་པོ་དེ་བྱས། ད་དེ་དག་གིས་ད་དེ་ལ་ཡང་འདི་རེད། རྡོ་རྗེ་སྐྱིལ་ཀྲུང་གིས་བཞུགས་པ། ད་དེ་ཉིད་ཀྱི་མཐའ་སྐོར་དུ། དངོས་དང་བརྒྱུད་པའི་བླ་མ་ཡི་དམ་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མའི་ཚོགས་རྣམས་ཀྱིས་བསྐོར་ནས་བཞུགས་པ་ཟེར་ཏེ། ད་དེའི་མཐའ་སྐོར་ལ་ཡ། སོ་སོ་ལ་ཡ་ཆོས་འབྲེལ་དངོས་ཐོབ་ཀྱི། སོ་སོ་གི་ཆོས་དངོས་སུ་ཞུ་ས་གི་ད་ཆོས་འབྲེལ་དངོས་ཐོབ་ཀྱི་བླ་མ་བྱས། ཨ་ནི་བླ་མ་དེ་ཚོ་གི་ཆོས་ཞུ་ས་གི་ད་བརྒྱུད་པའི་བླ་མ་ལབ་ཀྱི་རེད་བ། འོ་དེ་ཚོ་བྱས། ཨ་ནི་ཡི་དམ་བྱས། སངས་རྒྱས་བྱས། བྱང་སེམས་བྱས། དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ། འོ་དེ་ཚོ་མཐའ་ཀེ་རེ་བསྐོར་ནས་ཡོད་བསམ་བསམ་བྱས། དེ་འདྲས་བྱས་ཀྱི་འདུག་བདེ་པོ་ཅིག་བསམ་བློ་བཏང་ཡོད་རེད། ད་དེ་ཚོ་རྒྱས་པ་བྱས་ན། ད་ལྟ་དེ་ཉིད་ཀྱི་མཐའ་སྐོར་དུ་ཟེར་ཏེ། ད་ཡང་མཐའ་སྐོར་དུ་རྒྱས་པ་བྱས་གསལ་བཏབ་ན། ད་མཐའ་སྐོར་ལ་ག་འདྲས་ཡོད་རེད་ལབ་ན། དང་པོ་དེ་ཕར་ཕྱོགས་དེ་ལ་ཡ་དེ་བྱས། ཡང་ཁྲི་གཅིག་བྱས། ད་དེ་ལ་ཡང་བརྒྱུད་པའི་བླ་མ་གསལ་བཏབ་ཀྱི་ཡོད་རེད་བ། འོ་དེ་ལ་ཡ་ཨ་ནི་གཙོ་བོ་དེ་ལ་ཡ་ད་ལྟ། རྗེ་བཙུན་བྱམས་པ་མགོན་པོ། རྗེ་བཙུན་བྱམས་པ་མགོན་པོ་ནས་བརྒྱུད་པའི་ད་རྒྱ་ཆེན་སྤྱོད་བརྒྱུད་ཀྱི་བླ་མ་རྣམས་ད་བེད་གཅིག་སྒང་ལ་གཅིག་བརྩེགས་ནས། ཨ་ནི་འདུག་སེ་བྱས་བཞུགས་ཡོད་བསམ་བསམ་བཞུགས་ཁྲི་གཅིག་བྱས། དེ་གཡས་དེ་ལ་ཡ་བྱས། ད་ཚུར་ཕྱོགས་གཡོན་དེ་ལ་ཡ། ཨ་ནི་རྗེ་བཙུན་འཇམ་པའི་དབྱངས་ནས་བྱས་ནས་ཨ་ནི་བརྒྱུད་པའི་མ། མགོན་པོ་ཀླུ་སྒྲུབ། ད་རྗེ་བཙུན་འཇམ་པའི་དབྱངས་དང་མགོན་པོ་ཀླུ་སྒྲུབ་ཀྱིས་མཚོན་པའི་ཨ་ནི་ཟབ་མོ་ལྟ་བརྒྱུད་ཀྱི་བླ་མ་དེ་ཚོ་བཞུགས་ཡོད་བསམ་བསམ་བྱས། ད་དེ་ནས་ཀྱི་སངས་རྒྱས་བཅོམ་ལྡན་འདས་ཀྱི་རྒྱབ་ལ་ཡ། ཡང་བཞུགས་ཁྲི་དེ་ནང་བཞིན་གཅིག་པ་གཅིག་བྱས། དེའི་སྒང་ལ་ཡ་ད། རྒྱལ་བ་རྡོ་རྗེ་འཆང་ནས་མར་བརྒྱུད་པའི་ཨ་ནི་ག་རེ་ཡོད་ཟེར་དུས་ཉམས་ལེན་བྱིན་རླབས་བརྒྱུད་ཀྱི་བླ་མ་དེ་ཚོ་གསལ་བཏབ། དེ་འགྲིག་སོང་བ། ད་དེའི་གདོང་དེ་ལ་ཡ། ཨ་ནི། མདུན་དེ་ལ་ཡ། ཨ་ནི་ཡང་ད་གིན་ནང་བཞིན་ཁྲི་གཅིག་བྱས། དེའི་སྒང་ལ་ཡ་ད་རང་གི་དྲིན་ཅན་གྱི་རྩ་བའི་བླ་མ། ད་གིན་སྒང་དེ་ལ་སངས་རྒྱས་བཅོམ་ལྡན་འདས་དོན་དག་ལ་ཡ། ཨ་ནི་རང་གི་དྲིན་ཅན་རྩ་བའི་བླ་མ་ཡིན་པ་ལ་རྣམ་པ་དེ་ད་སངས་རྒྱས་ཤཱཀྱ་ཐུབ་པའི་རྣམ་པ་ལ་ཡང་གསལ་བཏབ་པ་རེད་བ། ད་ད་ལྟ་གདོང་དེ་ལ་ཡང་སོ་སོའི་ཆོས་འབྲེལ་དངོས་ཐོབ་ཀྱི་ད་བླ་མ་སུ་ཡིན་པ་ཡིན་ན་ཡང་། འོ་དེ་ཞལ་མཇལ་དུས་ཀྱི་རྣམ་པ་ག་འདྲས་ཡོད་པ། ད་ག་རང་བྱས། དེའི་ནང་ནས་སོ་སོའི་རྩ་བའི་བླ་མ་དེ་ཨ་ནི་དེ་འདྲས་གསུངས་པ་རེད། ག་རེ་ཟ། ཕྱག་གཡས་པ་དེ་ཆོས་འཆད་བྱས་བྱས་འདུག་བྱས་བྱས་ནས་ཆོས་མར་འཆད་དེ་ཡོད་ཀྱི། ཕྱག་གཡས་པ་དེ་མར་ཆོས་འཆད་པའི་གི་ཨ་ནི་ཕྱག་རྒྱ་བྱས། དེ་ནས་གཡོན་པ་དེ་ཨ་ནི་མཉམ་བཞག་གཡོན་མཉམ་བཞག་གཡོན་མཉམ་བཞག་ཨ་ནི་གཡོན་མཉམ་བཞག་གི་སྟེང་དེ་ལ་ཡ། འཆི་མེད་བདུད་རྩིས་གང་བའི་ཚེ་ཡི་བུམ་པ་བསྣམས་པ། འོ་དེ་འདྲས་ཅིག་ད་རང་གི་རྩ་བའི་བླ་མ་དེ་དེ་འདྲས་ཅིག་བསྒོམ། ཨ་ནི་དེའི་གཡས་གཡོན་ལ་ཡ་ད་ཆོས་འབྲེལ་དངོས་ཐོབ་ཀྱི་བླ་མ་གཞན་པ་ཚོ་ཨ་ནི་བསྒོམ་ཡ་རེད། ད་འདི་ཕྱག་ཆོས་འཆད་དང་། ཨ་ནི་དེ་མཉམ་བཞག་གི་སྒང་ལ་ཡ་ད་ལྟ་འཆི་མེད་བདུད་རྩིས་གང་བའི་ཨ་ནི་བུམ་པ། འཆི་མེད་ཚེ་ཡི་བདུད་རྩིས་གང་བའི་ཨ་ནི་ཚེ་ཡི་བུམ་པ། འོ་འདི་གི་བསྣམས་དགོས་པའི་གི་མཚོན་དོན་ག་རེ་རེད་ལབ་ན། ཨེ་འདྲས་གསུངས་འདུག་ཨ། སྐལ་ལྡན་ཐར་ལམ་སྒྲུབ་ལ་གཙོ་བོའི་གེགས། སེམས་འཇོམས་རྨོངས་པ་ལུས་འཇོམས་གཤིན་རྗེ་ཡིན་ཟེར་བྱས་ནས། ཁོ་སྐལ་པ་དང་ལྡན་པའི་ཨ་ནི་ཐར་ལྡན་པའི་གང་ཟག་ཨ་ནི་ཐར་པའི་ལམ་སྒྲུབ་པ་ལ་བར་དུ་གཅོད་པའི་གེགས་གཙོ་བོ་གཉིས་ཡོད་རེད། ག་རེ་ཡོད་རེད་ཟེར་དུས། ཨ་ནི་སེམས་འཇོམས་པར་བྱེད་པའི་རྨོངས་པ། སེམས་འཇོམས་རྨོངས་པ། རྨོངས་པ་མ་རིག་པ་དེ། མ་རིག་པ་དེ་གིས་ཨ་ནི་སེམས་འཇོམས་པར་བྱེད་ཀྱི་ཡོད་རེད་ད། ཨ་ནི་དེ་ནས་སེམས་དང་ལུས་གཉིས་ཀྱི་ནང་ནས་སེམས་འཇོམས་པར་བྱེད་དེ་ག་རེ་གིས་བྱེད་ཀྱི་ཡོད་རེད་ཟེར་ན་རྨོངས་པ། འོ་དེ་གིས་ད་ག་རེ་ཟེར་དགོས་རེད། དེ་མེད་པ་བཟོ་ཡ་ལ་ཡ། ཨ་ནི་ཆོས་བྱས་ནས། རང་གི་བླ་མས་ཀྱི་ཡ་ཆོས་བཤད་ནས། ཨ་ནི་མི་ཤེས་པའི་ད་མུན་པ་ཟེར་ནས་མི་འདུག་རྨོངས་པ་མ་རིག་པ་དེ་བསལ། འོ་དེ་འདྲས་བྱས་ནས་ད་སེམས་འཇོམས་པའི་བར་ཆད་དེ་ཕར་མེད་པ་བཟོ་ཡས་ཀྱི་མཚོན་དོན། ད་ལུས་འཇོམས་གཤིན་རྗེ་གཤིན་རྗེ་ཡིན། ད་ལུས། ཆོས་སྒྲུབ་པ་ལ་ཡ་ཁོ། ལུས་ཀྱི་སྒོ་ནས་བར་ཆད་དེ་ག་གི་ཡོད་རེད་ཟེར་དུས་ག་རེ་ཡོང་གི་ཡོད་རེད་ཟེར་དུས་ད་འཆི་བ་དེ་རེད་བ། གཤིན་རྗེ་གི་གེགས། ཟེར་དུས་ད་གང་ཅི་འཆི་བ་དེ་རེད། འོ་འཆི་བ་འཇོམས་པ་ལ་ག་རེ་ཟེར་དུས་ད་འཆི་མེད་ཚེ་ཡི་བདུད་རྩི། འོ་དེ་འདྲས་ཀྱི་མཚོན་དོན་བྱས་བྱས་ནས་ཨ་ནི་རང་གི་རྩ་བའི་བླ་མ་དེ་ཨ་ནི་ཕྱག་གཡས་པ་ཆོས་འཆད། ཨ་ནི་གཡོན་མཉམ་བཞག་གི་སྒང་ལ་ཡ་ཨ་ནི་བདུད་རྩིས་གང་བའི་ཨ་ནི་བུམ་པ་བསྣམས་པ། འོ་དེ་འདྲ་གསུངས་དང་། ཕྱག་གཡས་ཆོས་འཆད་གཡོན་མཉམ་བཞག་གི་སྟེང་དུ་འཆི་མེད་བདུད་རྩིས་གང་བའི་ཚེ་ཡི་བུམ་པ་བསྣམས་པ། དེ་ཉིད་ནི་ཟབ་མོ་སྟོང་པ་ཉིད་ལ་མཉམ་པར་བཞག་བཞིན་དུ་ཆོས་སྟོན་པ་སྟེ་སངས་རྒྱས་ཡིན་པའི་བརྡ་དང་། ད་མཚོན་དོན་གཅིག་ག་རེ་རེད་ཟེར་དུས། སངས་རྒྱས་ཀྱི་ཁྱད་ཆོས་དེ་ག་རེ་རེད་ཟེར་དུས། སྟོང་པ་ཉིད་ལ་ཡ། ཁོ་མཉམ་པར་བཞག་བཞིན་དུ། ཨ་ནི་ཀུན་རྫོབ་པའི་བྱ་བ་དེ་ཚོ་བྱེད་ཐུབ་ཀྱི་ཡོད་རེད་བ། དེ་སངས་རྒྱས་ཀྱི་ཡོན་ཏན་རེད་བ། གཞན་པ་སེམས་ཅན་གྱིས་བྱེད་ཐུབ་ཀྱི་ཡོད་མ་རེད་བ། བདེན་པ་གཉིས་ཅིག་ཅར་དུ་རྟོགས་ཐུབ་ཀྱི་ཡོད་མ་རེད་བ། འོ་དེ་ཡིན་དུས་ད་སངས་རྒྱས་ཡིན་དུས་ད་ལྟ་བླ་མ་བསམ་བློ་བཏང་ཡོང་དུས་མཉམ་བཞག་ཏུ་བཞུགས་ཡོད་བཞུགས་པས་དེ་ད་ཟབ་མོ་སྟོང་པ་ཉིད་ལ་ཡ། ཨ་ནི་ཆུ་ལ་ཆུ་བཞག་གི་ཚུལ་དུ་མཉམ་པར་བཞག་པའི་མཚོན་དོན་བྱས། ཨ་ནི་ཕྱག་གི་ཐོག་ཆོས་འཆད་བྱེད་ཡོང་དུས་མཉམ་པར་བཞག་བཞིན་དུ་ཨ་ནི་ཀུན་རྫོབ་པའི་བྱ་བ་བྱེད་ཐུབ་པ་དེ་གི་ག་རེ་ཟེར་དུས་དོན་ལ་ཡ་རང་གི་རྩ་བའི་བླ་མ་དེ་སངས་རྒྱས་ཡིན་པ་མཚོན་ཡས་ཀྱི་ཆེད་དུ། ཡང་། ཆོས་འཆད་ཀྱིས་གདུལ་བྱ་ཐོས་པ་ལ་བསྐུལ་བ། ཆོས་འཆད་པ་དེ་གིས་ཨ་ནི་གདུལ་བྱ་ད་ཁོ་ཆོས་ཉན་དགོས་ཀྱི་རེད་ཟེར་བྱས་ནས་ཁོ་བསྐུལ་བ། ཨ་ནི་མཉམ་བཞག་དེ་གིས་ཆོས་ཉན་ནས་བཞག་པ་ཙམ་དུ་མ་ཟད་པའི་ཨ་ནི་གང་ཆོས་ཉན་པ་དེ་ཨ་ནི་ཐོས་དོན་ལ་གྲུབ་པ། མཉམ་བཞག་གིས་ཐོས་དོན་གྲུབ་པ་ལ་བསྐུལ་བར་མཛད་པ། གང་ཐོས་པ་དེ་ཨ་ནི་ཐོས་རྐྱང་ལ་མ་ཤོར་བར་བྱས་བྱས་ནས་ཁོ་ཉམས་སུ་ལེན་དགོས་ཀྱི་རེད་ཟེར་བྱས་ནས། འོ་འདི་གི་བསྐུལ་མ་བྱེད་ཡའི་ཆེད་དུ་ཨ་ནི་མཉམ་བཞག་དེ། མཉམ་བཞག་འོ་འདི་རེད་དོ། འོ་དེ་འདྲས་བྱས་བྱས་ནས་ད། རང་གི་ཆོས་འབྲེལ་དངོས་ཐོབ་ཀྱི་ད་རྩ་བའི་བླ་མ་དེ་དེ་འདྲའི་ཅིག་རྣམ་པ་ཅིག་སྒོམ་ཡས་བྱས། ཨ་ནི་དེ་ཡང་ད་སོ་སོ་གི་བླ་མ་དེ་ཨ་ནི་ད་ལྟ་སྐུ་འཚོ་ཞིང་བཞུགས་ཡོད་ན། ཨ་ནི་འབོལ་གདན། རེད་བ། ཨ་ནི་ད་དགོངས་པ་རྫོགས་ཚར་ཡོད་ན་ཨ་ནི་ཉི་གདན་ཟེར་ལབ་རེད། ད་ཉི་མའི་ག་རེ་ཟ་ཟླ་གདན་ཟེར། ཟླ་བའི་གདན། འོ་དེ་འདྲས་ཅིག་ཁྱད་པར་ཅིག་ཡོད་རེད། ད་དེའི་མཐའ་སྐོར་ལ་ཡ་ད་རང་གི་རྩ་བའི་རང་གི་བླ་མ་གང་ཡོད་པ་ཆོས་འབྲེལ་དངོས་ཐོབ་ཀྱི་བླ་མ་ཚང་མ་བསྐོར་ནས་ཡོད་བསམ་བསམ་བྱས། ཨ་ནི་དེ་དག་གི་མཐའ་སྐོར་ལ་ཡ་ཨ་ནི་ད་ཡི་དམ་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ། འོ་དེ་ཚོ་རིམ་པ་དེ་མ་ཡི་དམ་དང་དེ་ཚོ་གང་ལ་བྱས། དེའི་འོག་ལ་ཡ་སངས་རྒྱས། དེ་ནས་མ་ཨ་ནི་བྱང་སེམས་དཔའ་བོ་མཁའ་འགྲོ། ཨ་ནི་མཐའ་མཐའ་དེ་ལ་ཡ་ཨ་ནི་འཇིག་རྟེན་ལས་འདས་པའི་ཆོས་སྐྱོང་སྲུང་མ་དང་། འོ་དེ་ཚོ་གསལ་བཏབ་བྱས་བྱས་ནས་འོ་འདི་ད་སོ་སོ་གི་སྐྱབས་ཡུལ་དེ་ཡིན་རེད། འོ་དེ་འདྲས་བྱས་བྱས་ནས་སྐྱབས་ཡུལ་དེ་གསལ་བཏབ། ད་སྐྱབས་ཡུལ་དེ་འདྲས་ཅིག་གསལ་བཏབ་ཚར་སོང་ན། ད་ཀུན་སློང་བཅོས་དགོས་རེད་བ། ཀུན་སློང་བཅོས་དགོས་རེད་བ། ད་ཀུན་སློང་བཅོས་ཡས་དེ་བྱས་ན་ད་ལྟ་དེ་ནང་ལོགས་ལ་ཆོ་ག་ཁོ་རང་ནང་ལོགས་ལ་ཡོད་རེད། དོན་དག་ག་རེ་ཟེར་དུས་ད་ང་རང་ཚོ་དེ་ཁོ་ཅིག་ག་རེ་ཟེར་དགོས་རེད། ད་ལྟ་ང་ཚོ་མི་ལུས་ཅིག་ཐོབ་ཡོད་རེད་བ། མི་ལུས་ཅིག་ཐོབ། ད་ད་ལྟ་བར་དུ་ཡ་སྐྱེ་བ་བླངས་བཞག་པ་དེ་ལ་ཡ་ད་གྲངས་ཀ་མེད་པ། བད་ཁོ་རང་ཆུ་མོ་གངྒཱ་གི་བྱེ་མའི་རྡུལ་དང་ཁོ་བྱས་པ་ཡིན་ན་ཡང་ང་རང་ཚོའི་སྐྱེ་བ་བླངས་རྒྱུ་དེ་ད་མང་མང་ང་ཡོད་པ། ཆུ་མོ་གངྒཱ་གི་བྱེ་མའི་རྡུལ་དེ་གྲངས་ཀ་བརྒྱབ་ཟེར་ན་གྲངས་ཀ་བརྒྱབ་ཐུབ་ཡ་ཡོད་མ་རེད་བ། འོ་དེ་ལས་ལྷག་པ་ད་བད་ཁོ་རང་བརྒྱ་འགྱུར་སྟོང་འགྱུར་གྱི་ང་རང་ཚོ་གི་སྐྱེ་བ་ལེན་ཡོད་རེད། རེད་དེ་ལས་ད་ལྟ་བར་དུ་སྐྱེ་བ་དེ་འདྲས་ཅིག་ལེན་ཡོད་རེད། དེ་ལས་ད་སྐྱེ་བ་བླངས་ཚད་དེ་ལ་ཡ་ཁོ་ལྟོ་གོས་གཏམ་གསུམ། ཨ་ནི་ཚེ་འདི་གི་ད་དུད་འགྲོ་དང་བདེ་འགྲོ་ལ་སྐྱེ་བ་ལེན་ན་ང་ཚོ་ཧ་གོ་གི་རེད་བ། ཁོ་ཚེ་འདི་གི་ཁོ་ལྟོ་གོས་ཅིག་ད་གོས་ད་ག་ཚད་ཡོད་ན་མེད་ན་ཁོ་ཁ་ལག་ཅིག་ལྟོ་ཅིག་བསད་དང་ཨ་ནི་ཁོ་སྲོག་ཅིག་མ་ཤོར་བའི་གི་སྲོག་སྐྱོབ་པའི་གི་ཆེད་དེ་འདྲའི་འདྲ་བོ་ཅིག་ལ་ཡ་ལུས་པོ་འཚོ་ཡས་དང་སྲོག་གནས་ཡས་ཀྱི་དེ་འདྲའི་ཅིག་ག་ལ་ཡ་ཨ་ནི་ཁོ་རྫོགས་འགྲོ་གི་ཡོད་རེད་བ། ད་ང་རང་ཚོ་ཁོ་དུད་འགྲོ་ལས་དྲག་ག་ཡིན་པའི་སྐད་ཆ་རེད། དེ་ལས་ང་རང་ཚོ་ཡ་ཁོ་ཚེ་འདི་གི་ལྟོ་གོས་གཏམ་གསུམ་རྐྱང་རྐྱང་ཅིག་ག་ལ་ཡ་ཨ་ནི་ཤོར་ནས། ད་ཁོ་སྐྱེ་བ་སྔོན་མ་འདི་ཚོ་གང་བྱས་ཡོད་པ་དེ་ང་རང་ཚོས་ད་ལྟ་བྱེད་སྟངས་འདི་ལ་བལྟས་པ་ཡིན་ན་ཧ་གོ་ཡས་ཅིག་སྔ་མ་གང་བྱས་ད་ལྟའི་ལུས་ལ་ལྟོས་ཟེར་ལབ་ཀྱི་འདུག་ཕྱི་མ་གང་འགྲོ་ད་ལྟའི་ལས་ལ་ལྟོས་ཟེར་བྱས་བྱས་ནས། སྐྱེ་བ་སྔོན་མ་ག་ནས་ཡོང་ཡོད་མེད། ལས་གང་བསགས་ཡོད་མེད། དེ་ང་རང་ཚོའི་ད་ལྟའི་གི་ཁ་སྟབས་དང་གནས་སྟངས་དེ་ལ་ཡ་བལྟས་པ་ཡིན་ན་ཨ་ནི་ཤེས་ཀྱི་རེད། ད་ད་ལྟ་གནས་སྟངས་ཡག་པོ་བྱས་གྲ་འགྲིག་པོ་ཡག་པོ་ཡོད་པ་ཡིན་ན་ད་སྐྱེ་བ་སྔོན་མ་ཡག་པོ་འདྲ་བྱས་ཡོད་པའི་རྟགས་རེད། དེ་ནང་བཞིན་གྱི་ཕྱི་མ་གང་འགྲོ། ད་ལྟའི་ལས་ལ་ལྟོས་བྱས་བྱས་ད་སྐྱེ་བ་ཕྱི་མ་བདེ་འགྲོ་དང་ངན་འགྲོ། ཨོ་ག་པར་འགྲོ་ས་རེད་དེ། ཁོ་ལྷ་བླ་མ་ལ་ཡ་ལུང་བསྟན་ཞུ་དགོས་མ་རེད། མོ་རྒྱབ་དགོས་མ་རེད། སོ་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 གི་བྱེད་སྟངས་འདི་ལ་ཡ་བལྟས་པ་ཡིན་ན། སོ་སོའི་ལས་ཀ་ག་འདྲས་ཅིག་བྱེད་ཀྱི་འདུག་བསམ་བློ་ག་འདྲས་ཅིག་བཏང་གི་འདུག་ངག་གིས་སྐད་ཆ་ག་འདྲས་ཅིག་བཤད་ཀྱི་འདུག་ཨ་ནི་ལུས་པོས་བྱ་བ་ག་འདྲས་ཅིག་བྱེད་ཀྱི་འདུག་ལུས་ངག་ཡིད་གསུམ་གྱི་ད་བྱེད་སྟངས་འདི་ལ་ཡ་བལྟས་པ་ཡིན་ན། ད་ལྟའི་བྱེད་སྟངས་འདི་བལྟས་པ་ཡིན་ན། ཨ་ནི་སྐྱེ་བ་ཕྱི་མ་ག་འདྲས་ཅིག་རེ་རོགས་ཡོད། ག་བ་ལ་འགྲོ་གི་ཡོད་མེད་དེ་ཧ་གོ་གི་རེད། ད་རྡོག་རྡོག་ག་རེ་ཟེར་ད་ལྟ་བར་དུ་སྐྱེ་བ་ཞེ་པོ་ཅིག་བླངས་ཡོད་རེད། དེ་ལས་ད་ཅིག་ཕན་ཐོགས་པ་དང་ཅིག་འཇོན་པ་དང་ག་རེ་ཟེར་དགོས་རེད། ད་སྤོབས་པ་སྐྱེ་དགོས་ཡ་གི་ད་གཏན་འཁེལ་དགོས་ཅིག་མེད་མཁན་ཅིག་ད་ད་ལྟ་ང་རང་ཚོ་མི་ལུས་ཅིག་ཐོབ་ཡོད་རེད། དེ་ལས་ད་དེ་ལ་ཡ་ཅིག་བྱས་མ་ཐུབ་ན་ད་དེ་འདྲའི་རྐྱང་རྐྱང་ཅིག་ག་ལ་ཡ་ཨ་ནི་ཤོར་སོང་ན་ད་ཕངས་པོ་ཞེ་པོ་ཅིག་རེད། ད་ལྟ་ཤི་ཡོད་མ་རེད། དེ་ལས་ཨ་ནི་ཅིག་གི་ཁོ་ནམ་འཆི་ངེས་མེད་ཡིན་ཙང་ད་ག་དུས་འཆི་མ་འཆི་ཟེར་དེ་ཧ་གོ་གི་མ་རེད། ད་རིང་མི་ལུས་ཐོབ། སངས་རྒྱས་ཀྱི་བསྟན་པ་དང་མཇལ། ཨ་ནི་ཆོས་སྒྲུབ་པའི་གི་མཐུན་རྐྱེན་ཡོད་པ་དེ། དེ་ཁ་ཐུག་དེ་ལ་ཡ་ཡོད་པ་དེ་ཁ་ཐུག་དེ་ལ་ཡ་ཅིག་བྱེད་མ་ཐུབ་པ་ཡིན་ན། ཨ་ནི་སྔོན་མ་སྐྱེ་བ་སྔོན་མ་རྣམས་སུ་ཁོ་འཕྲོ་བརླག་ཕྱིན་པ་ནང་བཞིན་ཅིག་ལ་ཤོར་བ་ཡིན་ན་ཕངས་པོ་ཞེ་པོ་ཅིག་རེད། དེ་ཡིན་དུས་ད་ད་རིང་འདི་ངས་ད་མི་ཚེ་སྟོང་ཟད་སུ་མ་འགྲོ་བ་རེད་བ། དལ་འབྱོར་གྱི་ལུས་རྟེན་འདི་ཆུད་ཟོས་སུ་མ་འགྲོ་བ། གང་ལྟར་ཅིག་ཁོ་ཐར་པ་ཡང་མེད་ན། ཨ་ནི་ག་རེ་ཟེར་དགོས་རེད། ད་མ་ཐར་ས་ཁོ། བྱུང་ན་ད་སངས་རྒྱས་ཀྱི་གོ་འཕང་། དེ་མ་བྱུང་ནས་ཐར་པ། དེ་མ་བྱུང་བ་ཡིན་ནའི་སྐྱེ་བ་ཕྱི་མ་ད་ཁོ་ བདེ་འགྲོ་དང་ངན་འགྲོ་གཉིས་ཀྱི་ནང་ནས་ཁོ་བདེ་འགྲོ་གི་བདེ་འགྲོ་ཡ་ལུས་རྟེན་ཅིག་ཐོབ་ཐུབ་པ། འོ་དེ་འདྲས་ཅིག་བྱེད་དགོས་འདུག་བསམ་པའི་ཀུན་སློང་དེ་འདྲས་ཅིག་དགོས་ཀྱི་ཡོད་རེད། ད་དམིགས་བསལ་གྱི་སྐྱབས་འགྲོ་ལ་ཡ་ཁ་ཐུག་ལ་ཡ་བྱས་དེ་ལ་ད་ད་ལྟ་འདི་ནང་ལ་འདུག་ཨ། སྦྱོར་ཆོས་ནང་ལ་ཡ། འོ་དེ་འདྲས་སུ་བྱས་ཅིག་སྤྱིར་བཏང་གི་བསམ་བློ་ཅིག་བཏང་། ཨ་ནི་ད་ལྟ་འདི་ཆོ་ག་མར་འདོན་ཡོང་དུས་བསམ་བློ་བཏང་ནས་འགྲིག་གི་འདུག་ཨ། འོ་དེ་ཡིན་དུས་དེ་ཉིད་ཀྱི་མཐའ་སྐོར་དུ་དངོས་དང་བརྒྱུད་པའི་བླ་མ་ཡི་དམ་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མའི་ཚོགས་རྣམས་ཀྱིས་བསྐོར་ནས་བཞུགས་པ་བྱས་བྱས་ནས་ད་དེ། དེ་ག་ས་སྐྱབས་གསུམ་གྱི་ནང་ནས་ད་སངས་རྒྱས་ཀྱི་སངས་རྒྱས་ཟེར་ནས་མི་འདུག་ད་བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ་ཟེར་ཡ་དེ་ད་དེའི་གི་ཆེད་དུ་དེ་གསལ་བཏབ་ཚར་བ་རེད། ད་དེ་ནས་ཆོས་དཀོན་མཆོག་དེ་དག་གིས། དེ་དག་རང་རང་གི་མདུན་ན་གདན་ཁྲི་ཕུན་སུམ་ཚོགས་པ་ལ། ཨ་ནི་སོ་སོ་སོ་གི་གདོང་ལ་ཡ་ད་ངས་འདི་ན་ཡོད་ཀྱི་མ་རེད། ཨོ་དེ་གདོང་ཨོ་དེ་སོ་སོ་སོ་གི་མདུན་ལ་ཡ། ཨ་ནི་དོན་དག་ལ་ཡ་སོ་སོ་རང་རྒྱུད་ཀྱི་ཨ་ནི་ལུང་རྟོགས་ཀྱི་ཡོན་ཏན་ཡིན་པ་ལ། ཨ་ནི་ཆོས་པོ་ཏི་གི་རྣམ་པ་འོད་ཀྱི་རང་བཞིན་ཅན། ཨོ་དེ་འདྲའི་རེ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 ་ཡོད་པ་བསམ་བློ་ཅིག་བཏང་། ཨོ་དེ་འདྲ་བཏང་དགོས་རེད། པོ་ཏིའི་རྣམ་པར་ཡོད་པ། ཚོགས་ཞིང་རྣམས་ཀྱིས་རང་ཉིད་ལ་དགྱེས་པའི་ཚུལ་དང་། རང་ཉིད་ཀྱང་ཚོགས་ཞིང་རྣམས་ཀྱི་ཡོན་ཏན་དང་ཐུགས་རྗེ་དྲན་པའི་དད་པ་ཆེན་པོའི་ངང་ནས་ཞེས། ཨ་ནི་ཡ་གི་སྐྱབས་ཡུལ་གསལ་བཏབ་པ་དེ་ཚོ་ཚང་མ་ལོ་ཨ་ནི་སོ་སོ་ལ་ཡ་དཔེ་ཐུགས་དགྱེས་པོ་ཞེ་པོ་བྱས་ཤིང་ཐུགས་མཉེས་པོ་ཞེ་པོ་ཅིག་སྒོ་ནས་མར་གཟིགས་བསྡད་པ་ཅིག་ད་ལྟ་ལམ་རིམ་དཔེ་ཆ་དེ་ཚོ་ནང་གསུང་གི་འདུག་ཨ། དངོས་གནས་བྱས་པ་ཡིན་ན། སྐྱབས་ཡུལ་དེ་ཚོ་ང་རང་ཚོ་ལ་ཡ་ཐུགས་མཉེས་དགོས་པའི་གལ་སྐུ་ཅིག་ཡོད་མ་རེད། སྐྱབས་ཡུལ་རྣམས་ཀྱིས་ང་ཚོ་ལ་ཡ་བྱེད་ཟེར་ཡ་དེ་ང་ཚོས་མ་བྱེད། མ་བྱེད་ཟེར་ཡ་དེ་བྱེད་རེད་བ། སྡིག་པ་མི་དགེ་བ་མ་བྱེད་ཟེར་ཡ་དེ་ཨུ་ཚུགས་བརྒྱབ་ནས་བྱེད་དེ། དགེ་བ་སྒྲུབ་དགོས་རེད་ཟེར་ཡ་དེ་ག་རེ་ཟེར་བ་ད་མ་སྒྲུབ་པ་བྱེད། འོ་འདི་ཡིན་དུས་ད་ཅིག་ཁོ་སྐྱབས་ཡུལ་གྱི་ཁ་ལ་ཡ་མ་ཉན་ཉན་འདྲ་བོ་ཆགས་ཡོང་དུས་ག་དུས་ཡིན་ནའི་དེ་འདྲ་ཡིན་པ་ཡིན་དུས་དངོས་གནས་བྱས་ན་སྐྱབས་ཡུལ་རྣམས་ང་རང་ཚོ་ལ་ཡ་ཐུགས་མཉེས་དགོས་ཡ་གི་རྒྱུ་མཚན་ཡོད་མ་རེད། རེད་དེ་ལས། ད་ད་རིང་ང་ཚོས་འདི་ཅིག་ཁོ་སྐྱབས་འགྲོ་ཅིག་བྱེད་ཡས་ཀྱི་འཆར་གཞི་ཅིག་གྲ་སྒྲིག་འདི་བྱེད་ཀྱི་ཡོད་པ་ཡིན་ཙང་ཨ་ནི་ཐུགས་མཉེས་དགོས་ཡ་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན། སྤུ་གུ། ཕ་མ་གི་སྤུ་གུ། སྤུ་གུ་གཅིག་ནམ་རྒྱུན་རྟག་པར་ཅིག་པག་ལག་རྐྱང་རྐྱང་འཁྲབ་བསྡད་མཁན་སྡུག་ཅག་རྐྱང་རྐྱང་བྱེད་བསྡད་མཁན་ཅིག་ཨ་ནི་ཉི་མ་གཅིག་ཡག་པོ་ཅིག་བྱས་པ་ཡིན་ནའི་ལས་ཨ་ནི་ཕ་མ་དེ་དགའ་པོ་ཞེ་པོ་ཡོང་གི་རེད་བ། ད་ནམ་རྒྱུན་པག་ལག་རྐྱང་རྐྱང་བྱས་ཅིང་ད་རེས་ཅིག་ཡག་པོ་ཅིག་བྱས་པ་ཡིན་ན། པག་ལག་མ་འཁྲབ་པ་བྱས་ཅིང་ཁོ་ཡག་པོ་ཅིག་བྱས་པ་ཡིན་ན་ཨ་ནི་ཕ་མ་དེ་དགའ་དགོས་ཡ་གི་རྒྱུ་མཚན་ཡོད་རེད་བ། འོ་དེ་ཡིན་པ་ཡིན་དུས་ང་རང་ཚོ་གི་ད་རེས་འདི་སྐྱབས་འགྲོ་རེ་བྱེད་དགོས་བྱེད་ཀྱི་ཡོད་པ་ཡིན་དུས་ཨ་ནི་རྒྱལ་བ་སྲས་དང་བཅས་པ་སྐྱབས་ཡུལ་ཚོ་ཨ་ནི་ཐུགས་མཉེས་དགོས་ཡ་རྒྱུ་མཚན་ཡོད་རེད། དེ་འདྲའི་གི་ཆ་ནས་ཨ་ནི་སྐྱབས་ཡུལ་ཚང་མ་ལོག་ཨ་ནི་ང་རང་ཚོ་ལ་ཡ་ད་མཉེས་བཞིན་དུ་ཨ་ནི་པད་མ་པད་ཐུགས་རྗེ་གི་གཟིགས་ནས་བཞུགས་ཡོད་བསམ་བསམ་བསམ་བློ་བཏང་། ཨ་ནི་སོ་སོ་རང་ཉིད་ཀྱང་ཚོགས་ཞིང་རྣམས་ཀྱིས་སོ་སོ་ཡང་ཡ་གི་གསལ་བཏབ་བཞག་ཆོག་གི་ཨ་ནི་སྐྱབས་ཡུལ་གྱི་དེ་ཚོ་གི་ད་ཡོན་ཏན་དང་ཐུགས་རྗེ་དང་དེ་ཚོ་དྲན་པའི་སྒོ་ནས་ཨ་ནི་བསམ་བློ་དེ་འདྲ་བཏང་དགོས་རེད། དེས་ན། བདག་དང་མ་སེམས་ཅན་ཐམས་ཅད་ཐོག་མ་མེད་པ་ནས་ད་ལྟའི་བར་དུ་སྤྱིར་འཁོར་བ་དང་ཁྱད་པར་ངན་སོང་གསུམ་གྱི་སྡུག་བསྔལ་སྣ་ཚོགས་པ་ཞིག་མྱོང་འདུག་ཏུ་ཟིན་ཀྱང་། ད་ད་ལྟ་བར་དུ་བད་ཁོ་རང་འཁོར་བའི་ནང་ལོགས་ལ་ཡ་སྐྱེ་བ་བད་གྲངས་མེད་པ་དེ་འདྲས་ཅིག་བླངས་ནས་ཁོ་སྡུག་བསྔལ་མང་པོ་ཞེ་པོ་ཅིག་ད་མྱངས་ཡོད་རེད། ད་དུང་སྡུག་བསྔལ་གྱི་གཏིང་དང་མཐའ་རྟོགས་དཀའ་བར་འདུག་ད་ལྟ་ཡང་ཁོ་མུ་མཐུད་ནས་བྱེད་སྟངས་འདི་རང་བྱས་བྱས་ནས་ཁོ་བྱེད་སྟངས་འདི་ལ་ཡ་འགྱུར་བ་ཅིག་མ་བཏང་པ་ཡིན་ན། ད་ལྟ་ཡང་བད་ཁོ་རང་ད་མུ་མཐུད་ནས་ཡ་ད་སྡུག་བསྔལ་ཚད་མེད་པ་ཅིག་ཨ་ནི་མྱོང་དགོས་ཡ་ཆགས་ཡ་རེད་ཤག་དེ་ཡིན་དུས་དེས་ན་ད་རེས་རྙེད་པར་དཀའ་ཞིང་། ཨ་ནི་རྙེད་ན་དོན་ཆེ་བའི་དལ་འབྱོར་གྱི་མི་ལུས་ཁྱད་པར་ཅན་དེ་འདྲ་ཅིག་ཐོབ། ཨ་ནི་མཇལ་དཀའ་བའི་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་དང་ཡང་མཇལ། དེ་འདྲའི་གི་དུས་ཚོད་འདིར་འཁོར་བའི་སྡུག་བསྔལ་མཐའ་དག་སྤངས་པའི་ཐར་པ་མཆོག་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཞིག་ད་ལྟ་ཉིད་ནས་ཐོབ་པར་མ་བྱས་ན། ཨ་ནི་སླར་ཡང་སྤྱིར་འཁོར་བ་དང་ཁྱད་པར་ངན་སོང་གསུམ་གྱི་སྡུག་བསྔལ་ཅི་རིགས་པ་ཞིག་མྱོང་དགོས་པ་འདུག་ཅེས་བྱས་ནས། ད་ད་རིང་གི་གོ་སྐབས་དེ་འདྲ་ཡོད་པའི་ཁ་ཐུག་དེ་ལ་ཡ་ཁོ་ཅིག་རིག་པ་བསྒྲིམས་ནས་ཅིག་མ་བྱས་པ་ཡིན་ན། ད་ངན་སོང་གསུམ་ལ་ཡ་ཅིག་སྐྱེས་སོང་ན། ཨ་ནི་དེ་ནས་ཐར་ཡ་གི་དེ་ཡོད་མ་རེད། དཀའ་ལས་ཁག་པོ་ཞེ་པོ་རེད། དེ་ཡིན་དུས་ཨ་ནི་བད་ཁོ་ངན་སོང་མུ་མཐའ་མེད་པ་ལ་ཡ། ཨ་ནི་སྐྱེ་བ་ནས་སྐྱེ་བའི་བར་དུ་ད་སྡུག་བསྔལ་ཚད་མེད་པ་མྱོང་དགོས་རེད་གི་རེད། དེ་ཡིན་དུས་དེས་ན་སྡུག་བསྔལ་དེ་དག་ལས་སྐྱོབ་པའི། ད་དེ་འདྲའི་གི་སྡུག་བསྔལ་དེ་ཚོ་ཚང་མ་མྱོང་མི་དགོས་བྱེད་ཀྱི་ད། སྐྱོབ་ཐུབ་མཁན་དེ་སུ་ཡོད་རེད་ཟེར་དུས་མདུན་ན་བཞུགས་པའི། ཨ་ནི་བླ་མ་དཀོན་མཆོག་གསུམ་ལ་ཡོད་པས་ནུས་པ་དེ་ཡོད་པས་སྐྱོབ་ཡས་ཀྱི། བདག་གིས་མ་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ་ཞེས་བྱས། ད་གང་ལྟར་དང་པོ་དེ་ལ་ཡ་སྡུག་བསྔལ་གྱིས་མནར་ཚུལ་དེ་བསམ་བློ་བཏང་། དེ་ནས་དཀོན་མཆོག་གསུམ་ལ་དེ་ལས་སྐྱོབ་པའི་ནུས་པ་ཡོད་པ་དེ་ཨ་ནི་ཡིད་ཆེས་བྱས། འོ་དེའི་སྒོ་ནས་ཨ་ནི་བདག་གིས་མ་སེམས་ཅན་ཐམས་ཅད་ཀྱི་དོན་དུ་ད་སྐྱབས་འགྲོ་བྱེད་ཡས་དེ་ཡང་ཨ་ནི་སོ་སོ་གཅིག་སོ་སོ་སྒེར་གྱི་དོན་དག་མིན་པ། རང་ཉིད་གཅིག་པུའི་ཆེད་དུ་མིན་པ། བདག་གིས་མ་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ། མ་སེམས་ཅན་ཐམས་ཅད་ང་ནང་བཞིན་གྱི་གནས་སྟངས་ཆགས་བསྡད་ཤག་གནས་སྟངས་གཅིག་པ་གཅིག་རྐྱང་རེད་ཤག་དེ་ཡིན་པ་ཡིན་དུས་ད་ངས་མ་སེམས་ཅན་ཐམས་ཅད་དེ་དག་ཨ་ནི་སྡུག་བསྔལ་ལས་བྲལ་བར་བྱེད་ཀྱི་ཡིན། དེའི་ཆེད་དུ་ངས་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་ཀྱི་ཡིན། དེའི་ཆེད་དུ་བླ་མ་དཀོན་མཆོག་གསུམ་ལ་ཡང་སྐྱབས་འགྲོ་བྱེད་ཀྱི་ཡིན་ཞེས་བྱས་ནས། འོ་དེ་འདྲའི་གི་ཀུན་སློང་གཅིག་གི་སྒོ་ནས་ད་སྐྱབས་འགྲོ་བསགས་ཡས་དེ་རེད། ད་སྐྱབས་འགྲོ་བསགས་ཡས་དེ་ལ་ཡང་སྐྱབས་འགྲོ་བསགས་སྟངས་དེ་ག་རེ་ཟེར་དུས་ད་ང་ཚོ་དེ་གདོང་ང་། ད་ངས་འདི་འོག་ལ་ག་རེ་ཡོད་ཡིན་ན། ད་དེ་ཚོ་ཞུ་མི་དགོས་བྱས། དེ་ཚོ་ཁྱེད་རང་ཚོ་ད་མང་པོ་འདི་སློབ་སྦྱོང་གནང་ཚར་བ། འོ་དེ་འདྲས་བྱས་བྱས་ད་ང་ཚོ་སྐྱབས་འགྲོ་བསགས་པའི་ཁ་ཐུག་དེ་ལ་དེ་རེད་ད། སྐྱབས་འགྲོ་བསགས་ཡས་ཀྱི་ཚིག་འདི་དེ་རེད། བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ་ཟེར་ཡས་དེ་རེད་བ། འོ་འདི་བྱས། འོ་འདི་ཡིན་དུས། ད་སྐྱབས་འགྲོ་བྱེད་དུས་སྐྱབས་འགྲོ་དེ་ལ་འདི་ཡོད་རེད་བ། བསམ་བློ་ག་རེ་བཏང་དགོས་རེད་ཟེར་ཡོང་དུས། མ་བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ་ཞེས་བྱས་ནས་སྐྱབས་འགྲོ་བཞི་སྐོར་དེ་དྲངས་པ་ཡིན་ན། ད་འདིའི་ཁ་ཐུག་དེ་ལ་ཡ། ཨ་ནི་མཐུན་ཕྱོགས་ཀྱི་ཨ་ནི་དམིགས་པ་དམིགས་རྣམ་སྐྱོང་སྟངས་དང་། ཨ་ནི་དེ་ནས་ཁོ། མི་མཐུན་ཕྱོགས་སྦྱོང་བའི། ག་ས་མཐུན་ཕྱོགས་ཡོན་ཏན་རྒྱས་པའི་དམིགས་པ་དང་། ཨ་ནི་མི་མཐུན་ཕྱོགས་སྦྱོང་བའི་དམིགས་པ་ཟེར་བྱས་ཁག་གཉིས་ཟེར་གྱི་འདུག་ང་། ད་རེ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 ་ལ་ཡང་ལོགས་ཀ་ལོགས་ཀ་བྱས་ཡོད་རེད། ད་ངས་འདི་ང་ཚོ་སྦྱོར་ཆོས་ཀྱི་དཔེ་ཆ་འདི་སྦྱོར་བའི་ཁྲིད་ཀྱི་དཔེ་ཆ་ཁོ་རང་ནང་ལོགས་ལ་ཡང་མར་ཀློག་ན་ཨ་ནི་ཡག་པོ་ཡོད་ས་རེད། འདི་འདྲ་གསུངས་འདུག་ང་། ད་ང་ཚོ་དེ་འདྲ་བྱས་ནས་འགྲིག་གི་རེད། བླ་མ་ལ་སྐྱབས་སུ་མཆིའོ། བླ་མ་ལ་ད་ང་ཚོ་དེ་འདྲའི་གསར་རྙིང་ཡིན་པ་ཡིན་ན། ད་ནམ་རྒྱུན་བསགས་ཡས་མེད་པ་ཡིན་ན་ཁོ་ད་བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ་བྱས་བྱས་ནས་ཁོ་འདོན་ཆོག་གི་རེད་བ། ང་ཚོ་སྐྱབས་འགྲོ་འདོན་དུས་ནམ་རྒྱུན་འདོན་གི་རེད་བ། བླ་མ་ལ་སྐྱབས་སུ་མཆིའོ་འདོན་གི་རེད་བ། འོ་དེ་འདྲས་འདོན་དུས་ད་ག་ལེར་འདོན་བྱས་ནས་མར་བསམ་བློ་བཏང་ནས་འགྲིག་གི་རེད། ད་དེ་འདྲས་ཀྱི་གསར་རྙིང་ཡིན་པ་ཡིན་ན། སྐྱབས་འགྲོ་གསར་རྙིང་ཡིན་པ་ཡིན་ན། ཨ་ནི་ཁོ་རེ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 ་ནས་ཕར་བསགས་བྱས་ནས། བླ་མ་ལ་སྐྱབས་སུ་མཆིའོ། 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 ཁྱེད་རང་ཚོ་སྔོན་མ་ང་ཚོ་དེ་སྦྱོར་བའི་ཆོས་དྲུག་གི་ང་ཚོ་དེ་རི་ཊ੍రీཊ་འདྲ་པོ་ཅིག་ཚོགས་ཡིན་པ། འོ་ཚོགས་མྱོང་མཁན་ཡིན་ན་ཁྱེད་རང་ཚོ་མཁྱེན་གྱི་རེད་བ། འོ་དེ་ཡིན་དུས་ད་བླ་མ་ལ་སྐྱབས་སུ་མཆིའོ། བླ་མ་ལ་སྐྱབས་སུ་མཆིའོ་ཟེར་ཏེ་ཕྲེང་སྐོར་གཅིག་བསགས། ཡང་དེ་ཚར་སོང་ན་ཨ་ནི་སངས་རྒྱས་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་ཕྲེང་སྐོར་གཅིག་བསགས། ཨ་ནི་དེ་ནང་བཞིན་ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་ཕྲེང་སྐོར་རེ་རེ་བསགས། འོ་དེ་འདྲ་བྱས་ན་ད་དམིགས་པ་བྱེད་བསྡད་ཡོད་རེད། ད་དེ་འདྲས་ཀྱི་ཕྲེང་སྐོར་གཅིག་དེ་ཚུར་བགོ་བཤའ་བརྒྱབ་བྱས་ནས། ཁོ་ཕྱེད་ཀ་དེ་མི་མཐུན་ཕྱོགས་སྦྱོང་བའི་དམིགས་པ་དེ་བྱས། ཕྲེང་སྐོར་ལྷག་མ་ཕྱེད་ཀ་དེ་ཨ་ནི་མཐུན་ཕྱོགས་ཡོན་ཏན་རྒྱས་པའི་དམིགས་པ་བྱས། ད་མི་མཐུན་ཕྱོགས་སྦྱོང་བའི་དམིགས་པ་དེ་ཁོ། བླ་མ་སངས་རྒྱས། བླ་མ་སངས་རྒྱས་ཆོས་དགེ་འདུན་སོ་སོ་སོ་ལ་ཡ་ཁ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 ་ཡོད་རེད། ད་དང་པོ་ག་འདྲ་རེད་ཟེར་དུས་ཨེ་འདྲ་གསུངས་འདུག་ཨ། ད་བླ་མ་ལ་སྐྱབས་སུ་མཆིའོ། བླ་མ་ལ་སྐྱབས་སུ་མཆིའོ་ཟེར་ཡོང་དུས། ཨ་ནི་བླ་མ་རྣམས་ཀྱི་སྐུ་ལས། ད་གཙོ་བོ་ཡ་གི་ལ་ཡ་སངས་རྒྱས་བཅོམ་ལྡན་འདས། དོན་ལ་ཡ་རང་གི་དྲིན་ཅན་རྩ་བའི་བླ་མ་ཡིན་པ་ལ། རྣམ་པ་རྒྱལ་བ་ཤཱཀྱ་ཐུབ་པ་བསྒོམས་སོང་ང་། འོ་དེ་དང་། ཨ་ནི་དེའི་གི་གདོང་ན་ཡོད་དེ་ཉིད་ཀྱི་རང་གི་རྩ་བའི་བླ་མ་ལ་ཡ། ཆོས་འབྲེལ་དངོས་ཐོབ་ཀྱི་རང་གི་རྩ་བའི་བླ་མ་ཞལ་མཇལ་དུས་ཞལ་མཇལ་དུས་ཀྱི་རྣམ་པ་གང་ཡོད་པ་དེ་ལ་ཡ། ཨ་ནི། རང་གི་ད་ཆོས་འབྲེལ་དངོས་ཐོབ་ཀྱི་བླ་མ་གཞན་པ་བསྐོར་ནས་ཡོད་པ་དེ་ཚོ་དང་། ཨ་ནི་དེ་ནང་བཞིན་ད་གཡས་དང་གཡོན་དང་རྒྱབ་ལ་ཡ་ད་ལྟ་ང་ཚོ་རྒྱ་ཆེན་སྤྱོད་བརྒྱུད་ཟེར་ཡས་དང་། ཨ་ནི་ཟབ་མོ་ལྟ་བརྒྱུད་དང་། ཨ་ནི་ཉམས་ལེན་བྱིན་རླབས་བརྒྱུད་བྱས་བྱས་བླ་མ་ཁག་གསུམ་དུ་གསལ་བཏབ་སོང་ང་། ད་དེ་ཚོ་བརྒྱུད་པའི་བླ་མ་རེད་བ། འོ་དེ་ཚོ་ཚང་མ་གི་སྐུ་ནས་ཨ་ནི་མར་འོད་ཟེར་དང་བདུད་རྩི་བྱུང་ནས། བདུད་རྩི་དང་འོད་ཟེར་མར་བྱུང་ནས། ད་བླ་མ་ལ་སྐྱབས་སུ་མཆིའོ། བླ་མ་ལ་སྐྱབས་སུ་མཆིའོ་ཟེར་ཡོང་དུས་ཨ་ནི་སོ་སོ་གི་ཡ་དེ་ཚོ་གི་བླ་མ་རྣམས་ཀྱི་ཨ་ནི་སྐུ་ནས་བདུད་རྩི་དང་འོད་ཟེར་མར་བབས་སོང་བསམ་བསམ་བྱས། ཨ་ནི་བབས་ནས་ག་རེ་ག་རེ་བྱས་སོང་ལབ་ཡིན་ན། ད་དང་པོ་མི་མཐུན་ཕྱོགས་སྦྱོང་བའི་དམིགས་པ་བྱེད་ཀྱི་ཡིན་ན། རང་གཞན་སེམས་ཅན་ཐམས་ཅད། འོ་རེད། ད་ད་ལྟ་ཁོ་སྐྱབས་འགྲོ་བྱེད་དུས་ སོ་སོ་གཅིག་པོ་མིན་པ་ཅིག་སོ་སོའི་མཐའ་འཁོར་ལ་ཡ། ཨ་ནི་སེམས་ཅན་ཐམས་ཅད། ཨ་ནི་ཅིག་ཡིན་རྒྱུ་ད་འགྲོ་བ་གཞན་པ་རེད་དེ་ཡང་། ཐམས་ཅད་མི་ཡི་རྣམ་པ་ལ་ཡ། ཨ་ནི་སོ་སོ་གི་འཁྲིས་ལ་ཡ། ཨ་ནི་མཐའ་བསྐོར་ནས་ཡོད་བསམ་བསམ་བྱས། ཨ་ནི་སོ་སོ་གི་ཐག་ཉེ་པོ་དེ་ལ་ཡ་སོ་སོ་གི་ཕ་མ་དང་། ཨ་ནི་སྤུན་ཀྱག་དང་དེ་ཚོ་བྱས། ཨ་ནི་དེ་ནས་ཨ་ནི་གཞན་པ་སེམས་ཅན་གཞན་ཚང་མ་མིའི་རྣམ་པ་ལ་ཡ་ཡོད་བསམ་བསམ་བྱས། ཨ་ནི་བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ་ཞེས་མར་འདོན་པའི་ཁ་ཐུག་དེ་ལ་ཡ་སོ་སོ་གི་ད་དབུ་མཛད་འདྲ་པོ་བྱས་ཅིང་ཚང་མས་མཉམ་དུ། ཨ་ནི་སོ་སོ་གི་བླ་མ་ད་ལྟ་སྐྱབས་གནས་དཀོན་མཆོག་གསུམ་ལ་ཡ། ཨ་ནི་ཁོ་ཡིད་ཆེས་དང་དད་པ་ཡོད་པ་ནང་བཞིན་གྱི་སེམས་ཅན་ད་སོ་སོ་གི་བསམ་བློ་བཏང་ཞིང་ཚང་མ་གི་ཡ་དེ་ནང་བཞིན་གྱི་དཀོན་མཆོག་གསུམ་ལ་ཡ་ད་ཡིད་ཆེས་དང་དད་པ་འོ་དེ་འདྲས་ཅིག་གི་སྒོ་ནས་ཨ་ནི་གསོལ་བ་འདེབས་ཀྱི་ཡོད་བསམ་བསམ་བྱས་བྱས་ནས། ཨ་ནི་བླ་མ་ལ་སྐྱབས་སུ་མཆིའོ། བླ་མ་ལ་སྐྱབས་སུ་མཆིའོ། འོ་འདི་མར་འདོན་པའི་ཁ་ཐུག་དེ་ལ་ཡ། བླ་མ་ཐུབ་པའི་དབང་པོའི་མཐའ་སྐོར་གྱི་དངོས་ཀྱི་བརྒྱུད་པའི་བླ་མ་རྣམས་ཀྱི་སྐུ་ཡི་ཆ་ལས་བདུད་རྩི་སྣ་ལྔ་འོད་ཟེར་དང་བཅས་པའི་རྒྱུན་བབས། ད་བདུད་རྩི་ཁོ་འོད་ཟེར་དང་བདུད་རྩི་དེ་ཚོ་ཚོས་གཞི་མ་འདྲ་བསམ་བློ་བཏང་གི་འདུག་བཏང་ཐུབ་ཀྱི་ཡོད་ན་འགྲིག་པ། བདུད་རྩི་ག་རེ་ཟེར་འོད་ཟེར་སྣ་ལྔ། སྔོ་སེར་དཀར་དམར། ཨ་ནི་ལྗང་གུ། འོ་དེ་འདྲས་ཀྱི་ད་འོད་ཟེར་དང་བདུད་རྩི་ཨ་ནི་འདྲ་མ་འདྲ། འོ་དེ་ཚོ་མར་བབས། བབས་ནས་རང་གཞན་སེམས་ཅན་ཐམས་ཅད་ཀྱི་ལུས་སེམས་ལ་ཞུགས། ད་སྤྱི་བོ་ནས་མར་ཞུགས་བྱས་ནས་ཨ་ནི་ཁོ་ལུས་པོ་ཡོངས་རྫོགས་གང་། ཨ་ནི་ཞུགས་ནས་ཐོག་མེད་ནས་བསགས་པའི་སྡིག་སྒྲིབ་ཐམས་ཅད་དང་སྤྱིར་བཏང་ད་སྐྱེ་བ་འདི་དང་ཨ་ནི་སྐྱེ་བ་ད་ཚེ་རབས་ཐམས་ཅད་དུ་བསགས་བཞག་པའི་ད་ལྟའི་བར་ལ་ཡ་ཨ་ནི་བསགས་བཞག་པའི་གི་སྡིག་པ་དང་སྒྲིབ་པ་སྤྱིར་བཏང་གི་སྡིག་སྒྲིབ་སྡིག་པ་དང་དེ་ཚོ་ཚང་མ་དག་སོང་སོང་བྱས། ལྷག་པར་དུ་ད་དམིགས་བསལ་འདི་ལ་ཡ་ག་རེ་ཡོད་ཟེར་ལྷག་པར་དུ་ཨ་ནི་ཅིག་བླ་མ་ལ་བརྟེན་པའི་སྡིག་པ། རང་གི་བླ་མ་ལ་བརྟེན་པའི་ད་སྡིག་པ་དང་སྒྲིབ་པ་གང་ཡོད་པ། ཁྱད་པར་དུ་དཔལ་ལྡན་བླ་མས་ད་ག་རེ་ཡོད་རེད་ཟེར་དུས་བླ་མ་ལ་ཡ་བརྟེན་པའི་སྡིག་པ་ག་རེ་ཡོད་རེད་ཟེར་དུས་དཔལ་ལྡན་བླ་མའི་སྐུ་ལ་འདོད་པ། ཨ་ནི་བླ་མའི་སྐུ་ལ་ཡ་ད་ཁོ་འགྲན་སེམས་བྱེད་པའམ་ཡང་མིན་ན་ཁོ་ཅིག་གནོད་པ་བྱེད་པའམ། འོ་དེ་འདྲས་འདོད་པ། ཨ་ནི་གསུང་བཅག་པ། བླ་མའི་ཁ་ལ་ཡ་མ་ཉན་པ། བླ་མས་དེ་གྱིས་ཤིག་ཤར་ལ་རྒྱུག་ཟེར་ན་ནུབ་ལ་རྒྱུག་བསྡད་པ། རེད་བ། བླ་མའི་གསུང་བཅག་པ། དེ་ནང་བཞིན་བླ་མའི་ཐུགས་དཀྲུགས་པ། དེ་ནང་བཞིན་ད་དེ་ཚོ་ཚང་མ་ལ་ཡོང་ཡ་དེ་ག་རེ་ཟེར་ན་མ་དད་པ། བླ་མ་ལ་ཡ་དད་ལོག་བྱེད་བྱེད་དད་པ་མེད་པ་བྱེད་བྱེད་ནས་མ་དད་པ་དང་དད་པ་བྱེད་དགོས་ཡོད་རེད་བ། དད་པ་མེད་པ་བྱེད་མ་དད་པ་བྱེད་པ། ཨ་ནི་དེའི་དབང་གིས་ཨ་ནི་བླ་མ་ལ་ཡ་ད་ཁ་བཏང་ཡས་བརྙས་སྨོད། འོ་དེ་འདྲའི་གི་མཚོན་པའི་ད་བླ་མ་ལ་བརྟེན་པའི་སྡིག་པ་གང་ཡོད་པ་དེ་ཐམས་ཅད་དག་སོང་བསམ་བསམ་བྱས་དག་པར་ཤོག་སྨོན་ལམ་བརྒྱབ། ཨ་ནི་དག་སོང་བསམ་བསམ་མོས་པ་བྱས། མོས་པ་བྱས་ནས་སྡིག་པ་དང་སྒྲིབ་པ་དེ་ཚོ་ཚང་མ་ལོག་ཡ་ནི་མ་ད་བདུད་རྩི་བབས་ནས་བདུད་རྩི་མར་ཆུ་ལ་བཀྲུས་པ་ནང་བཞིན་བྱས་བྱས་ནས་དེ་འདྲའི་གི་བླ་མ་ལ་བརྟེན་པའི་སྡིག་པ་དང་སྒྲིབ་པ་དེ་ཚོ་ཚང་མ་ལོག་ཨ་ནི་དུད་ཁུ་དང་སོལ་ཁུའི་རྣམ་པ་ལ་ཡ། ད་མིག་དང་སྣ་ཁུག་དང་ཨ་ནི་ལུས་ཀྱི་བ་སྤུ་དང་ག་བ་གུ་ནས་ཅིག་མར་ད་ནག་ཐོ་རེ་མར་ཐོན་ནས་ཨ་ནི་ལུས་པོ་བེད་ཁོ་ར། ང་ཚོ་ཤེལ་སྒོ་ཤེལ་དམ་ཆུ་ཤེལ་བཏང་བ་ནང་བཞིན་བྱས་བྱས་ནས་གཙང་རི་རི་ཆགས་སོང་བསམ་བྱས། གང་ལྟར་ཅིག་བླ་མ་ལ་བརྟེན་པའི་སྡིག་སྒྲིབ་གང་ཡོད་པ་ཐམས་ཅད་དག་སོང་བསམ་བསམ་བྱས། འོ་དེ་འདྲས་སུ་བྱས་བྱས་ནས་ད་ཕྲེང་སྐོར་གཅིག་གི་ད་ཕྱེད་ཀ་དེ་ད་50ཟེར་བ། 54ཟེར་བ་ང་ཚོ་108ཡོད་པ་ཡིན་ན། འོ་དེ་འདྲས་སུ་བླ་མ་ལ་སྐྱབས་སུ་མཆིའོ། བླ་མ་ལ་སྐྱབས་སུ་མཆིའོ། བླ་མ་ལ་སྐྱབས་སུ་མཆིའོ་བྱས་བྱས་ནས་དེ་འདྲས་སུ་དམིགས་པ་བྱེད་ཀྱི་བྱེད་ཀྱི་ལ་ཡ་ཨ་ནི་བསག་ཡ་རེད། ད་དེ་འདྲས་སུ་བྱས་བྱས་ཕྲེང་སྐོར་ཕྱེད་ཀ་བར་དུ་སླེབས་སོང་ན། ད་ཐུན་འཇོག་རྒྱས་པའི་སྨོན་ལམ། ད་ཐུན་འཇོག་རྒྱས་དེ་ད་གིན་གཅིག་པ་གཅིག་རྐྱང་བྱས་ཡིན་རྒྱུ། འོད་ཟེར་མར་བྱུང་ས་དེ་འོད་ཟེར་དང་བདུད་རྩི་བྱུང་ས་དེ་ཨ་ནི་བླ་མ་རྣམས་ཀྱི་སྐུ་ནས་བྱས། ད་དེ་ད་རེས་འདི་ཁ་ཐུག་དེ་ལ་ཡ། ཨ་ནི། ཚེ་དང་བསོད་ནམས་ལུང་རྟོགས་ཀྱི་ཡོན་ཏན་ཐམས་ཅད་འཕེལ་ཞིང་རྒྱས། ཨ་ནི་བླ་མ་ལ་ཡང་གསོལ་བ་བཏབ། བླ་མ་ལ་སྐྱབས་སུ་མཆིའོ་ཞེས་བྱས་ནས་སྐྱབས་འགྲོ་བྱས་པ་ལ་བརྟེན་ནས་བདུད་རྩི་དང་འོད་ཟེར་དེ་ཚོ་བྱུང་། བླ་མ་ལ་བརྟེན་པའི་སྡིག་པ་དང་སྒྲིབ་པ་ཐམས་ཅད་མར་དག་དག་ནས་ཨ་ནི་སོ་སོ་གི་ཨ་ནི་ཚེ་དང་བསོད་ནམས་ཨ་ནི་ལུང་རྟོགས་ཀྱི་ཡོན་ཏན། ལྷག་པར་དུ་ཨ་ནི་དཔལ་ལྡན་བླ་མས་སོ་སོ་གི་བླ་མ་རྣམས་ཀྱི་ད་སྐུ་གསུང་ཐུགས་ཀྱི་བྱིན་རླབས་ཐམས་ཅད་ཨ་ནི་སོ་སོ་ང་རང་རང་དང་ཨ་ནི་མཐའ་འཁོར་གྱི་སེམས་ཅན་ཐམས་ཅད་ལ་ཡ་ཚུར་ཨ་ནི་འཇུག་སོང་བསམ་བསམ་ཞུགས་སོང་བསམ་བསམ་བྱས། ཞུགས་པ་ཙམ་དུ་མ་ཟད་པའི་ཨ་ནི་ད་ལྟ་སྐྱབས་རོགས་བྱེད་བྱས་བྱས་ནས་གསོལ་བ་བཏབ་ཀྱི་ཡོད་རེད་བ། གསོལ་བ་བཏབ་པ་ནང་བཞིན་བྱས་བྱས་ནས་ ཨ་ནི་སྐྱབས་འོག་ལ་ཡ་བླ་མ་དེ་རྣམས་ཀྱི་སྐྱབས་འོག་ལ་ཡ་ཚུད་སོང་བསམ་བསམ་བྱས་བྱས་ནས། འོ་དེ་འདྲས་སེ་བྱས་བྱས་ནས། ཨ་ནི་བླ་མ་ལ་སྐྱབས་སུ་མཆི། བླ་མ་ལ་སྐྱབས་སུ་མཆིའོ་བྱས་བྱས་ནས་དྲན་སྐོར་བྱེད་དུ་ས་ཡ་རེད། ད་དེ་ནས་ད་སངས་རྒྱས་ལ་སྐྱབས་སུ་མཆིའོ་ཟེར་ཡ་དེ་རེད་བ། འོ་དེ་སངས་རྒྱས་ལ་སྐྱབས་སུ་མཆིའོ་ཟེར་བའི་ཁ་ཐུག་དེ་ལ་ཡ། ད་ད་གིན་སྔོན་ལ་ཡ་བླ་མ་ལ་སྐྱབས་སུ་མཆིའོ་ཟེར་དུས་བླ་མའི་སྐུ་ལས་འོད་ཟེར་བསམ་བློ་བཏང་བ་རེད་བ། ད་འོད་ཟེར་ཡོང་ས་དེ་བླ་མ་མ་རེད། ད་སངས་རྒྱས། ད་མཐའ་སྐོར་ལ་ཡ། ཁོ། སངས་རྒྱས་35། དེ་བཞིན་གཤེགས་པ་35་ཙམ་དང་ཡོད་ནའི་རེད། བདེ་གཤེགས་བརྒྱད་སྒོམ་ཡོད་ནའི་རེད། ད་སངས་རྒྱས་གང་དང་གང་སོ་སོ་གི་ཡ་བསམ་བློ་སྒོམ་ཡོད་ན་ཡང་འོ་དེ་ཚོ་ཐམས་ཅད་ཀྱི་སྐུ་ལས། ཨ་ནི་ཅིག་གི་ད་གིན་ནང་བཞིན་བྱས་བྱས་ནས་ད་བདུད་རྩི་དང་འོད་ཟེར་དཀར་དམར་མཐིང་གསུམ། བདུད་རྩི་ག་རེ་ཟ། འོད་ཟེར་སྣ་ལྔ། འོ་དེ་འདྲའི་བདུད་རྩི་དང་འོད་ཟེར་སྣ་ལྔ། ཨ་ནི་ཡར་ནས་མར་བབས། བབས་ནས་ཨ་ནི་ཚེ་རབས་འཁོར་བ་ད་རང་གཞན་སེམས་ཅན་ཐམས་ཅད་ཀྱི་ཚེ་རབས་འཁོར་བ་ཐོག་མ་མེད་པ་ནས་བསགས་པའི་སྡིག་པ་དང་སྒྲིབ་པ་ཐམས་ཅད་དག་ལྷག་པར་དུ་ད་སངས་རྒྱས་ལ་བརྟེན་པའི། སངས་རྒྱས་ལ་བརྟེན་པའི་སྡིག་པ་དང་སྒྲིབ་པ་གང་ཡོད་པ་དེ་ཐམས་ཅད་ཨ་ནི་དག་སོང་བསམ་བསམ་བྱེད། ད་སངས་རྒྱས་ལ་སངས་རྒྱས་དཀོན་མཆོག་གིས་སངས་རྒྱས་ལ་བརྟེན་པའི་སྡིག་པ་ག་རེ་ཡོད་རེད་ཟེར་ན། དེ་བཞིན་གཤེགས་པའི་སྐུ་ལ་ངན་སེམས་ཀྱིས་ཁྲག་ཕྱུང་བ། ཨ་ནི་སངས་རྒྱས་བཅོམ་ལྡན་འདས་ལ་སངས་རྒྱས་ལ་ཡ་ཨ་ནི་ཁོ། སེམས་ངན་པ་གིས་ཀུན་ནས་བསླངས་ནས་སངས་རྒྱས་བཅོམ་ལྡན་འདས་ལ་ཡ་གནོད་ཐུབ་ཡ་ཡོད་མ་རེད། དེ་ལས་ཁོ། ཁོ་དེ་བཞིན་གཤེགས་པ་ལ་ངན་སེམས་ཀྱིས་ཁྲག་ཕྱུང་བ་ལབ་རེད། ད་ཁོ་མདུང་དང་མཚོན་ཆ་ལ་སོགས་པ་བཙུགས་ནས་ཁྲག་བཏོན་ཡ་དེ་འདྲ་ཟེར་གྱི་ཡོད་རེད། ད་དེ་ང་ཚོ་ད་ལྟ་གི་སྐྱེ་བ་དེ་བསམ་བློ་གཅིག་པོ་བཏང་རྒྱུ་ཡོད་མ་རེད། ང་དེ་འདྲའི་ད་བྱེད་ཀྱི་མ་རེད། བྱས་མེད་བསམ་ས་དྲན་གྱི་རེད་བ། ང་རང་ཚོ་སྐྱེ་བ་བླང་ཕྱོགས་ལ་ཡ་གྲངས་ཡོད་མ་རེད་བ། དེ་ཡིན་དུས་སྐྱེ་བ་སྔ་མ་རྣམས་སུ་གང་གང་བྱས་ཡོད་པ་ང་ཚོས་དྲན་གྱི་མ་རེད་བ། དེ་ཡིན་དུས་ད་སྐྱེ་བ་མང་པོ་ཞེ་པོ་ཅིག་བླངས་ཡོད་ན། ཨ་ནི་ཁོ་ཉོན་མོངས་ཀྱི་དབང་དུ་ཕྱིན་ནས་སྐབས་རེ་དེ་ལས་སྡུག་ག་དེ་འདྲ་བྱེད་སྲིད་ཀྱི་རེད་བ། འོ་དེ་ཡིན་དུས་ད་སྐྱེ་བ་འདི་ཚེ་རབས་འཁོར་བ་ཐོག་མ་མེད་པ་ནས་ད་ལྟའི་བར་ལ་ཡ་ད་ཟེར་བཞག་རྒྱུ་ཟེར་དགོས་རེད། བསགས་བཞག་རྒྱུ་གི། འོ་དེ་འདྲས་ཀྱི་ད་སངས་རྒྱས་དེ་བཞིན་གཤེགས་པ་ལ་ཡ་གནོད་པ་བྱེད་ཡས་ཀྱི་བསམ་བློ་གི་སྒོ་ནས་ད་ལུས་དང་ངག་དང་ཡིད་ཀྱི་སྒོ་ནས་ག་རེ་གནོད་པ་བྱས་ཡོད་པ། དེ་ནང་བཞིན་གྱི། མཆོད་རྟེན་བཤིག་པ། ཨ་ནི་དེ་ནང་བཞིན་གྱི་ད་སངས་རྒྱས་ཀྱི་སྐུ་ལ་ཡ་མ་གུས་པ་བྱས་པ། རེད་བ། སྐུ་དང་དེ་ཚོ་དཔེ་ད་ཁོ་རང་། རྒྱུ་དཔལ་འབྱོར་ལ་ཡ། བརྩི་ཡས། རེད་བ། ཨ་ནི་སྐུ་བཤིག་པ་ད་སྐྱེ་བ་སྔོན་མ་རྣམས་སུ་གང་གང་བྱས་ཧ་གོ་གི་མ་རེད་བ། འོ་སངས་རྒྱས་ཀྱི་ཨ་ནི་སྐུ་བཙོངས་ནས་རིན་པ་བཟོས་པ། དེ་ནང་བཞིན་སངས་རྒྱས་ཀྱི་སྐུ་ལ་ཡ་ཁོ་ལེགས་ཉེས་ཀྱི་དབྱེ་བ་ཕྱེ། དེ་ནང་བཞིན་ཨ་ནི་གཙུག་ལག་ཁང་དང་། ཨ་ནི་མཆོད་རྟེན་དང་འོ་དེ་འདྲའི་བཤིག་པ་ལ་སོགས་པ་ད་སངས་རྒྱས་ལ་བརྟེན་པའི་ད་སྡིག་པ་དང་སྒྲིབ་པ་གང་ཡོད་པ་དེ་ཐམས་ཅད། ཨ་ནི་ཁོ་དུག་ཁུང་དང་སོལ་ཁུང་རྣམ་པ་ལ་ཡ་མར་ཐོན་སོང་དག་སོང་བསམ་བསམ་བྱས། ཨ་ནི་ད་གིན་ནང་བཞིན་གཅིག་པ་བྱས་བྱས་ནས་ད་ཁོ་ཕྲེང་སྐོར་དེ་ཕྱེད་ཀ་དེ་ལ་ཕྱེད་ཀ་དེ་ཁ་ཐུག་དེ་ལ་ཡ་ད་མཐུན་ཕྱོགས་རྒྱས་པའི་བསམ་བློ། ཨ་ནི་དེ་འདྲས་དག་ནས་ཨ་ནི་སོ་སོ་ལ་ཡ་སངས་རྒྱས་ཀྱི་ད་སྐུ་གསུང་ཐུགས་ཀྱི་བྱིན་རླབས་ཐམས་ཅད་སོ་སོ་ལ་འཇུག་ཨ་ནི་ཚེ་དང་བསོད་ནམས་ལུང་རྟོགས་ཀྱི་ཡོན་ཏན་ཐམས་ཅད་ཨ་ནི་རྒྱས་པར་བྱས་སོང་བསམ་བསམ་བྱས། ཨ་ནི་རྒྱས་པར་བྱས་པ་ཙམ་དུ་མ་ཟད་པའི་ད་སངས་རྒྱས་དཀོན་མཆོག་གི་སྐྱབས་འོག་ཏུ་ཡང་གསོལ་འདེབས་ཞུས་པ་ནང་བཞིན་གྱི་ཨ་ནི་ཚུད་སོང་ཆུད་སོང་བསམ་བསམ་བྱས། འོ་དེ་འདྲས་བྱས་བྱས་ནས་ད་སངས་རྒྱས་ལ་སྐྱབས་སུ་མཆི་བ། སངས་རྒྱས་ལ་སྐྱབས་སུ་མཆི། སངས་རྒྱས་ལ་སྐྱབས་སུ་མཆིའོ་བྱས་བྱས་ཟེར་ཡ་རེད། ད་ཆོས་ལ་སྐྱབས་སུ་མཆིའོ་ཟེར་ཡོང་དུས། ད་ད་གིན་གྱི་འོད་ཟེར་དེ་སངས་རྒྱས་ནས་འཕོ་ཡ་དེ་མེད་པ་བྱས་བྱས་ནས་ད་གདོང་དེ་ལ་ཡ་རང་རང་གི་ལུང་རྟོགས་ཀྱི་ཡོན་ཏན། ཨ་ནི་ཆོས་པོ་ཏི་གི་རྣམ་པ་ལ་ཡ་ཡོད་དེ་ཉིད། འོ་དེ་ཚོ་ནས་ད་འོད་ཟེར་བྱུང་ནས། འོད་ཟེར་བྱུང་ནས་ཨ་ནི་ཚེ་རབས་འཁོར་བ་ཐོག་མ་མེད་པ་ནས་བསགས་པའི་ཨ་ནི་སྡིག་སྒྲིབ་སྤྱི་དང་ཨ་ནི་ལྷག་པར་ད་ཆོས་ལ་བརྟེན་པའི་སྡིག་སྒྲིབ། ད་ཆོས་ལ་བརྟེན་པའི་སྡིག་སྒྲིབ་ག་རེ་ཡོད། སྡིག་པ་ག་རེ་ཡོད་རེད་ཟེར་དུས། ཨ་ནི་ཆོས་སྤོང་བ། ད་ཆོས་སྤོང་དེ། ཆོས་སྤོང་གི་ལས་དེ་ད་སྡིག་པ་ཆེན་པོ་ཞེ་པོ་ཞིག་ལབ་ཀྱི་འདུག་ང་། ཆོས་སྤངས་པའི་ཆོས་སྤོང་གི་ལས། ཆོས་སྤོང་གི་ལས་ཟེར་དེ་ག་རེ་རེད་ཟེར་དུས་དེ་རེད། རང་ཐེག་པ་ཆེན་པོར་རློམ་ནས། ང་ཐེག་པ་ཆེན་པོ་སོ་སོ་ཐེག་པ་ཆེན་པོའི་ཆོས་ཉམས་ལེན་བྱེད་ཀྱི་ཡོད་ན་ད་ཐེག་པ་ཆེན་པོའི་ཆོས་དེ་ཡག་པོ་ཞེ་པོ་རེད། ཐེག་དམན་དེ་སྡུག་ཅག་ཞེ་པོ་རེད་ཟེར་བྱས་ཡོད་རེད་བ། དེ་ནང་བཞིན་ཁོ་ཆོས་བརྒྱུད་དང་དེ་འདྲས་ཀྱི་ཐོག་ནས་ང་ཚོའི་ཆོས་བརྒྱུད་ཡག་པོ་ཞེ་པོ་ཡིན། ཁོ་ཚོའི་ཆོས་བརྒྱུད་དེ་ཕན་ཡོད་མ་རེད་ཟེར་བྱས་ནས་གཞན་པ་དེ་ལ་ཡ་ཨ་ནི་སྤོང་ཡས་ཅིག་ཡོད་རེད་བ། འོ་དེ་ལ་ཡ་ཆོས་སྤོང་གི་ལས་ལབ་རེད། འོ་དེ་འདྲས་ད་ང་ཚོ་སྐྱེ་བ་འདི་ལ་བྱས་མེད་པ་ཡིན་ནའི་སྐྱེ་བ་སྔ་མ་རྣམས་སུ་བྱས་ཡོད་སྲིད་ཀྱི་རེད་བ། འོ་དེ་ང་ཚོ་མ་བརྗེད་པ་བྱེད་དགོས་རེད། མཚམས་མཚམས་དེ་འདྲས་ད་ང་བྱས་མེད་བསམ་བསམ་གྱི་བསམ་བློ་འཁོར་སྲིད་ཀྱི་རེད་བ། འོ་དེ་ནང་བཞིན་ཨ་ནི་གསུང་རབ་ཟོང་དུ་བྱས་པ། ཨ་ནི་དཔེ་ཆ་དཔེ་ཀ་གསེར་བྲིས་མ་དེ་འདྲ་ཡོད་པ་ཡིན་ན། དེ་ཚོ་དཔེ་ཁོ་རང་ཁོ་གཏའ་མ་ལ་བཞག་ནས་པེ་ཤག་གཡར་ཡས། དེ་ནང་བཞིན་དེ་འདྲའི་བཙོངས་ནས་དངུལ་ཟ་ཡས། ཨ་ནི་གསུང་རབ་ལ་ཡ་ཨ་ནི་ག་རེ་ཟེར་དགོས་རེད་ད། ས་འདྲེ་པོ་སྒང་ལ་བཞག་ཡས། དཔེ་ཆ་དང་དེ་ཚོ་ཁ་སང་སྔོན་མ་ངས་ཞུས་ཡིན་པ། ང་ཚོ་དེ་ཕུ་ནུ་རལ་ལ་འགྲོ་དུས་ང་ཚོ་དོ་སྣང་ཡོང་གི་མི་འདུག་ཨ། སྦྱིན་བདག་ཨ་མ་ལགས་ཀྱིས་དེ་ཉི་མ་གཅིག་ཕ་གི་ལ་ཡ་ང་ཚོ་དེ་ང་ཚོ་སྤུན་ཀྱག་ཁོ་རང་ཚོ་གྲོངས་ནས་ཕ་གི་ལ་ཡ་ཕུ་ནུ་རལ་སླེབས་པའི་ཁ་ཐུག་དེ་ལ་ཡ་མོ་རང་གི་དེ་ཚོར་བ་བྱུང་ཤག་ཞལ་འདོན་དཔེ་ཆ་དེ་ང་ཚོ་དེ་འགྱིག་ཤོག་འདྲ་པོ་ཅིག་ནང་བླུགས་བྱས་ནས་ཐང་ལ་ཡ་བཞག་གི་ཡོད་རེད་བ། དེ་འདྲ་ཟེར་གི་འདུག་དཔེ་ཆ་དེ་ཚོ་དཔེ་ཐང་ལ་བཞག་གི་འདུག་ཨ་ཟེར་གི་འདུག་ད་ང་ཚོ་ཁོ་ནམ་རྒྱུན་ཆ་ཅན་འདྲ་བོ་བྱས་བྱས་དུས་ཁོ་དོ་སྣང་ཡོང་གི་མི་འདུག་ཨ། འོ་དེ་ཚོ་ཁོ་ད་སྡིག་པ་རེད་བ། ཁོ་ཆོས་དང་ཆོས་ལ་བརྟེན་པའི་སྡིག་པ་རེད་འདུག་ཨ། ཁོ་ད་ཡི་གེ་ན་ཡན་ཆད་སངས་ག་རེ་ཟེར་དེ་ཆོས་དཀོན་མཆོག་གི་འདུ་ཤེས་བཞག་ཐུབ་ཀྱི་མེད་པ་ཡིན་ན་ཡང་ད་དཔེ་ཆ་དེ་ཚོ་རིགས་ད་བཞག་དགོས་ཀྱི་རེད་བ། དེ་ནང་ལ་ཡ་སངས་རྒྱས་ཀྱི་མཚན་ཡོད་རེད། ད་བླ་མ་གི་མཚན་ཡོད་རེད། མང་པོ་ཡོད་རེད་བ། འོ་དེ་ཚོ་ཡི་ད་ས་ལ་ཡ་ད་ཁོ་ཨ་ལི་མགོ་མེད་ད་ཕར་གཡུག་ཤོག་ཨ་ནི་ས་དྲེད་མོ་ལ་ཡ་ཕར་མ་བཞག་པ་བྱས་བྱས་ནས་བྱེད་དགོས་ཀྱི་འདུག་ཨ། འོ་དེ་འདྲས་ད་ང་རང་ཚོ་ད་ལྟ་ཅིག་ཆོས་ཀྱི་རྣམ་གཞག་དེ་ཅིག་ཤེས་པའི་ཁ་ཐུག་དེ་ལས་ང་ཚོས་དེ་འདྲ་མང་པོ་ཅིག་བྱེད་ཤོར་གྱི་འདུག་ཨ། དེ་ཡིན་དུས་ད་སྐྱེ་བ་སྔ་མ་རྣམས་སུ་དཔེ་ཁོ་ཀླ་ཀློ་འདྲ་པོ་དེ་འདྲ་ཆོས་ཁྱོན་ནས་མེད་པ་དེ་འདྲས་ལ་ཡ་སྐྱེ་བ་བླངས་པའི་ཁ་ཐུག་དེ་ལ་ད་བྱས་ཡོད་དང་ཡོད། ད་དུང་ཏོག་ཙམ་དང་འདྲ་མ་འདི་འདྲ་དེ་བྱས་ཡོད་སྲིད་ཀྱི་རེད་བ། འོ་དེ་ཚོ་གིས་མཚོན་པའི་ད་གང་ཅི་ཆོས་ལ་བརྟེན་པའི་སྡིག་པ་དེ་ཚོ་ཚང་མ་ལོ་ཨ་ནི་ད་གིན་ནང་བཞིན་བྱས་བྱས་ནས་ཨ་ནི་ད་ནི་དུད་ཁུ་དང་སོག་ཁུའི་རྣམ་པ་ལ་ཡ་ཨ་ནི་དབང་པོའི་སྒོ་དང་ཨ་ནི་བ་སྤུའི་བུ་ག་ནས་མར་བ་ཐོན། ཨ་ནི་ལུས་པོ་དེ་ད་དེ་ཚོ་ཚང་མ་གི་ད་ནི་དཔེ་ཁོ་རང་གཙང་རིལ་རིལ་ཆགས་སོང་བསམ་བསམ་བྱས། དེ་ནས་ཆོས་ལ་སྐྱབས་སུ་ཆོས་ལ་སྐྱབས་སུ་ཟེར་ཏེ་ད་གཉིས་པ་འདི་ཕྱེད་ཀ་དེ་ལྷག་མ་དེ་བྱས་པའི་ཁ་ཐུག་དེ་ལ་ཡ་ཨ་ནི་ཁོ་ཡང་བསྐྱར་ཁོ་བདུད་རྩི་དང་དེ་ཚོ་མར་བྱུང་ནས་ཨ་ནི་ཚེ་དང་བསོད་ནམས་ལུང་རྟོགས་ཀྱི་ཡོན་ཏན་ཐམས་ཅད་རྒྱས་པར་བྱེད། ལྷག་པར་དུ་ཨ་ནི་ཆོས་དཀོན་མཆོག་གི་ད་ཡོན་ཏན་གང་ཡོད་པ་དེ་ཐམས་ཅད་ཨ་ནི་སོ་སོ་ལ་ཡང་འཇུག་སོང་བསམ་བསམ་བྱས། ཨ་ནི་ཆོས་དཀོན་མཆོག་གི་སྐྱབས་འོག་ཏུ་ཚུད་སོང་བསམ་བསམ་བྱས། འོ་དེ་འདྲས། ད་དེ་ནས་ཐ་མ་དེ་དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་དེ་རེད་བ། དགེ་འདུན་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆི། དེ་ནང་བཞིན་གཅིག་པ་རེད། ད་དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་དུས་ཨ་ནི་ཁོ་ད་ལྟ་དེའི་འོག་ལ་ཡ་བྱང་ཆུབ་སེམས་དཔའ་དེ་ཚོ་གསལ་བཏབ་ཡོད་རེད་བ། བྱང་ཆུབ་སེམས་དཔའ་དང་རང་རྒྱལ་དང་འོ་ད་གནས་བརྟན་16་དང་ཨ་ནི་དེ་ནང་བཞིན་དཔའ་བོ་དང་དཔའ་མོ། འོ་དེ་ཚོ་ཚང་མ་ལོག་ནས་ཨ་ནི་དེ་ནང་བཞིན་ཆོས་སྐྱོང་སྲུང་མ། འོ་དེ་ཚོ་ཚང་མ་ནས་ད་བདུད་རྩི་དང་འོད་ཟེར་བྱུང་། ཨ་ནི་ད་གིན་ནང་བཞིན་བྱས་རང་གི་སྤྱི་བོ་ནས་མར་ཐིམ་ནས། ཨ་ནི་ཅིག་ཚེ་རབས་འཁོར་བ་ཐོག་མ་མེད་པ་ནས་བསགས་པའི་སྡིག་པ་དང་སྒྲིབ་པ་ཐམས་ཅད་དག་ལྷག་པར་དུ་ཨ་ནི་དགེ་འདུན་ལ་བརྟེན་པའི་སྡིག་པ། ད་དགེ་འདུན་གྱི་དབྱེན་བྱེད་པ་ཟེར་ཏེ། དགེ་འདུན་གྱི་དབྱེན་བྱེད་པ་ཟེར་དུས་ད་ཁོ་དགེ་སློང་བཞི་ཡན་ཆད་ལ་ཡ་ད་དགེ་འདུན་ལབ་དགོས་རེད་བ། འོ་ད་དགེ་འདུན་བཞི་ཡན་ཆད་ཀྱི་ནང་ལོགས་ལ་ཡ་དཀྲུག་ཤིང་བརྒྱབ་ནས། དཀྲུག་ཤིང་བརྒྱབ་ནས་ད་མི་མཐུན་པ་བཟོ་ཡ་དེ་ལ་དགེ་འདུན་གྱི་དབྱེན་བྱེད་པ་དེ་ཉེས་པ་ཆེན་པོ་ཞིག་གསུངས་པ་རེད། འོ་དེ་ཡིན་དུས་ད་སྐྱེ་བ་སྔ་མ་རྣམས་སུ་ཁོ་གཅིག་བྱས་ན་ཁོ་གྲྭ་པའི་སྐྱེ་བ་འདྲ་ཞིག་ལེན། འོ་དེ་འདྲས་བྱས་བྱས་ནས་ཁོ་དགེ་འདུན་གྱི་དབྱེན་བྱས་ཡོད་པ་སྲིད་ཀྱི་རེད་བ། འོ་དེ་ཚོ་དེ་འདྲས་ཀྱི་དེ་དང་། ཨ་ནི་དེ་ནང་བཞིན་དགེ་འདུན་གྱི་འདུ་སྒོ་བཀག་པ། དགེ་འདུན་གྱི་དཀོར་ལ་འབག་པ། འོ་དེ་ཚོ་རེད། ད་དགེ་འདུན་གྱི་འདུ་སྒོ་བཀག་པ་ཟེར་དུས་ད་མི་གཅིག་གིས་ཡ་དཔེར་ན་སྐུ་ཡོན་སྒོར་མོ་100་ཙམ་རྒྱབ་ཀྱི་ཡིན་ཟེར། དེ་ད་མང་དྲགས་རེད། དེ་འདྲ་རང་མ་རྒྱབ་ཟེར་ཆོག་རེད། དེ་ཚོ་དགེ་འདུན་གྱི་འདུ་སྒོ་བཀག་འགྲོ་རེད་བ། ད་ང་གི་དགོན་པ་ལ་ཡ་དཔེ་ཞལ་ལག་ཡག་པོ་ཅིག་བཏང་གི་ཡིན་དེ་ཟེར། དེ་ད་རྒྱས་དྲགས་དེ་འདྲ་བཏང་དགོས་མ་རེད་ལབ་ཟེར་ན་ད་དགེ་འདུན་གྱི་འདུ་སྒོ་བཀག་འགྲོ་རེད། རེད་བ། ཕ་གི་དགེ་འདུན་ལ་ཡང་ཡོང་ཡས་ཀྱི་ད་ཟས་ཡིན་ནའི་རེད། འབུལ་བ་ཡིན་ནའི་རེད། གང་ཡིན་ནའི་རེད། འོ་དེ་ཚོ་བཀག་འགྲོ་གི་ཡོད་རེད་བ། འོ་དེ་ནང་བཞིན་བྱས། དེ་ནང་བཞིན་དགེ་འདུན་གྱི་དཀོར་ལ་འབག་པ། དགེ་འདུན་ལ་ཡང་མི་གིས་དད་པ་བྱས་ནས་ཕུལ་བཞག་རྒྱུ་དེ་སོ་སོས་ཟས་སོང་ན། ཨ་ནི་དེ་དགེ་འདུན་གྱི་དཀོར་ཟེར་ཆགས་འགྲོ་གི་རེད་བ། འོ་ད་དེ་གིས་མཚོན་པའི་ཨ་ནི་དགེ་འདུན་ལ་བརྟེན་པའི་ད་སྡིག་པ་ཐམས་ཅད་ཨ་ནི་ད་གིན་ནང་བཞིན་བྱས་དུད་ཁུ་དང་སོག་ཁུའི་རྣམ་པ་ལ་ཡ་ཨ་ནི་དག་ནས་རང་གི་ཨ་ནི་སྒོ་ག་རེ་ཟེར་དབང་པོའི་སྒོ་དང་བ་སྤུའི་བུ་ག་ནས་མར་ཐོན་ནས་ཨ་ནི་ལུས་པོ་རྦད་ཁོ་རང་གཙང་རིལ་རིལ་ཆགས་བསམ་བསམ་བྱས་སྡིག་པས་དག་ནས། ཨ་ནི་མཐུན་ཕྱོགས་རྒྱས་པའི་ད་དམིགས་པ་དེ་ལ་ཡ་ཨ་ནི་ དགེ་འདུན་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་ཡོང་དུས། ཨ་ནི་ཅིག་ད་ད་གིན་ནང་བཞིན་བྱས་ཅིག་བདུད་རྩི་དང་འོད་ཟེར་དེ་ཚོ་བྱུང་། ཨ་ནི་སོ་སོ་གི་ལུས་པོ་ནང་ལོགས་ལུས་ཀ་བདུད་རྩི་དང་དེ་ཚོ་འཇུག་པ་དང་མཉམ་དུ། ཁེངས་པ་དང་མཉམ་དུ། ཨ་ནི་ག་རེ་ཟེར་དགོས་རེད། ད་ཚེ་དང་དཔལ་འབྱོར། ཨ་ནི་ཅིག་ལུང་རྟོགས་ཀྱི་ཡོན་ཏན་ཐམས་ཅད་ཨ་ནི་རྒྱས་པར་བྱེད། ལྷག་པར་དུ་དགེ་འདུན་གྱི་ཨ་ནི་ཡོན་ཏན་ཐམས་ཅད་རྒྱུད་ལ་ཡ། བྱིན་རླབས་ཐམས་ཅད་ཟེར་དགོས་རེད་ད། དགེ་འདུན་གྱི་བྱིན་རླབས་ཐམས་ཅད། དགེ་འདུན་དཀོན་མཆོག་གི་བྱིན་རླབས་ཐམས་ཅད། ད་ངས་ད་གིན་གང་དེ་ལ་ཡ་ཆོས་དཀོན་མཆོག་གི་ཡོན་ཏན་ལབ་དེ་བྱས་བྱིན་རླབས། ཆོས་དཀོན་མཆོག་གི་བྱིན་རླབས། ད་ད་ལྟ་དེ་ལ་ཡ་དགེ་འདུན་དཀོན་མཆོག་གི་བྱིན་རླབས་ཐམས་ཅད། ཨ་ནི་རང་གི་ལུས་སེམས་ལ་ཡ་ཞུགས། ཨ་ནི་རང་དང་སེམས་ཅན་ཐམས་ཅད་ཨ་ནི་དགེ་འདུན་དཀོན་མཆོག་གི་སྐྱབས་འོག་ཏུ་ཨ་ནི་ཆུད་པར་གྱུར་སོང་བསམ་བསམ་བྱས། ཨོ་དེ་འདྲས་བྱས་བྱས་ནས་ད་དུས་ཚོད་ལ་བབ་པའི་ཨ་ནི་ཐུགས་བསགས་བསྡད་ཡ་རེད། དེ་ཡིན་དུས་ང་ཚོ་གཞན་པ་གི་ཁོ་ཅིག་ཉམས་ལེན་རྒྱ་ཆེན་པོ་ཞེ་པོ་དེ་འདྲ་གལ་ཆེ་བོ་མི་འདུག་ད་ནི་ཁྱེད་རང་ཚོ་ཁ་ཤས་ཅིག་ཇི་སྙེད་འགྲོ་གི་འདུག་དེ་ལས་ཁོ་བྱེད་ཤེས་ཀྱི་མི་འདུག་ཟེར་ཡོད་རེད་བ། ད་དེ་འདྲ་བོ་བྱས་ན་འགྲིག་གི་འདུག་སྐྱབས་འགྲོ་དེ་མར་འདོན། ད་ལྟ་ང་ཚོ་འདི་སྦྱོར་བའི་ཆོས་དྲུག་ནང་ལོགས་དེ་ལ་ཡ་གསལ་པོ་ཞེ་པོ་འདུག་ཁོ་སྐྱབས་ཡུལ་གསལ་བཏབ་སྟངས་དེ་དེ་ནང་བཞིན་བྱས་ལྷོད་ལྷོད་བྱས་མར་འདོན། དེ་ནང་བཞིན་གསལ་བཏབ། ཨ་ནི་སོ་སོ་ཁོ་ཚེས་བཟང་དུས་བཟང་ཡིན་ནའི་རེད། ཡང་དུས་ཚོད་སྟོང་པ་ཡོད་ནའི་རེད། འོ་དེ་དུས་དུ་སྐྱབས་འགྲོ་བསགས་དེ་བསྡད་ན་ཨ་ནི་ཡག་པོ་འདུག་ད་ལྟ་ང་ལ་དེ་བོད་དེ་ཚོ་ནས་མི་ཚོ་གི་ཡ་ད་ལྟ་དེ་ཨོ་ག་རེ་ཟེར་དགོས་རེད། ད་མ་གྲོངས་སྔོན་ལ་ཡ། དེ་ནམ་རྒྱུན་ཡིན་ན་ང་ཚོ་སྐེ་ཐག་ཟེར་ཡོད་རེད་བ། སྐེ་ཐག་ཟེར་དེ་ད་གྲོངས་ཚར་ནི་རེད་བ། འོ་འདི་སྔོན་ལ་ཡ་ད་དེ་འདྲས་ཀྱི་ག་རེ་ག་རེ་སྒྲུབ་དགོས་རེད་ལབ། དེ་འདྲས་ཀྱི་ལབ་མཁན་འདུག་དེ་ཚོ་ངས་མང་ཆེ་དེ་སྐྱབས་འགྲོ་བསགས་ཡ་དེ་ཚོ་སྤྲད་ཀྱི་ཡོད། ལབ་ཀྱི་ཡོད་དེ། སོ་སོ་གསོན་པོ་ཡོད་པའི་ཁ་ཐུག་དེ་ལ་ཡ་བྱེད་ཐུབ་ན་ཡག་ཤོས་རེད་བ། ཨ་ནི་ཐང་ག་བཞེངས་ཡས་དང་སྐུ་བླུ་ཡས་དང་དེ་ཚོ་ད་ཁོ་དགེ་བ་ད་བསོད་ནམས་ཆེན་པོ་རེད་བ། རེད་དེ་ལས་སོ་སོ་རང་གིས་བྱེད་ཐུབ་ན་དེ་ཡག་གི་རེད་བ། འོ་དེ་ཡིན་དུས་ད་དེ་འདྲས་བྱས་བྱས་ནས་ཁོ་སྐྱབས་འགྲོ་བསགས་བསྡད་པ་ཡིན་ན་ཁོ་ཆུ་ཚོད་1-2། ཨ་ནི་ཉི་མ་ཉིན་གང་ཐུན་བཏང་བྱས་ནས། ཁོ་ཉི་མ་གཅིག་ལ་ཡ་ཐུན་གསུམ་བཞི་དེ་འདྲས་བཟོས་བྱས་ནས་ཨ་ནི་དུ་སྐྱབས་འགྲོ་བསགས་བསྡད་བསྡད་པ་ཡིན་ན་ལ་ད་ག་རང་གིས་འགྲིག་འདུག་བ། ཁོ་སྡིག་པ་དང་སྒྲིབ་པ། ཚེ་རབས་འཁོར་བ་ཐོག་མ་མེད་པ་ནས་ད་ལྟ་བར་དུ་བསགས་བཞག་ཆོག་གི་སྡིག་སྒྲིབ་དེ་ཚོ་བྱང་ཡས་ཀྱི་ཁོ་ད་ཁོ་སྡིག་བཤགས་ཡོད་ན་མེད་ན་སྡིག་བཤགས་ནི་དེ་ཡིས་གོ་ཆོད་ཀྱི་འདུག་ཨ། ཨ་ནི་ཁོ་དཀོན་མཆོག་གསུམ་ལ་གི་ཡོན་ཏན་དྲན་པ་ཡིན་ཙང་ཨ་ནི་སངས་རྒྱས་རྗེས་སུ་དྲན་པའི་ཨ་ནི་ཡོན་ཏན་ག་རེ་ཟེར་དགེ་བ་དེ་ཐོབ། ཨ་ནི་དེ་ནང་བཞིན་ཁོ་སེམས་དེ་དམིགས་པ་དེ་ག་ལ་ཡ་བསམ་བློ་བཏང་ཡོང་དུས་ཚར་ཚོར་ཞེ་པོ་དྲན་ཡ་མེད་པ་བྱས། ལུས་སེམས་ངག་གསུམ་ཆ་བེད་ཁོ་རང་དགེ་བ་རང་ལ་ཡ་བཏང་ཐུབ་ཡ་ཅིག་དགེ་བའི་ཕྱོགས་ལ་བཏང་ཐུབ་ཡ་ཅིག་འོ་དེ་འདྲས་སུ་བྱས་བྱས་ནས་ཁོ་དུས་ཚོད་སྟོང་པ་ཡོད་ཚད་དང་གོ་སྐབས་ཡོད་ཚད་ལ་ཡ་དེ་འདྲས་བྱེད་ཐུབ་པ་ཡིན་ན། ཨ་ནི་གཞན་པ་གིས་ཅིག་གསང་སྔགས་ཀྱི་ཉམས་ལེན་རྒྱ་ཆེན་པོ་ཞེ་པོ་དེ་འདྲས་བྱེད་མ་ཐུབ་པ་ཡིན་ནའི་ད་ག་རང་གིས་འགྲིག་གི་འདུག་དེ་ཡིན་དུས་ཁྱེད་རང་ཚོ་ཆོས་བྱེད་སྙིང་བྲོ་གི་འདུག་དེ་ལས་ཅིག་བྱེད་སྙིང་བྲོ་གི་འདུག་ལས་བྱེད་ཡས་ཀྱི་དེ་མི་འདུག་བྱེད་ཤེས་ཀྱི་མི་འདུག་ཟེར་ཡས་ཀྱི་ད་རྒྱུ་མཚན་དེ་ད་མེད་པ་ཆགས་འགྲོ་རེད། རེད་བ། འོ་འདུག་སེ་བྱས་བྱས་འོ་འདི་གིས་ད་སྐྱབས་འགྲོ་དེ་བྱས། ད་དེ་ནས་ད་ངས་འདི་འོག་དེ་ལ་ཡོད་ན་མེད་ན། ད་ངས་འདི་འོག་དེ་ལ་འདི་ཡོད་རེད། ད་ནི་ང་ཚོ་འདི། ད་ངས་འདི་མང་པོ་ཞེ་པོ་ཞིག་འདུག་ཨ། ད་ཁྱད་མི་འདུག་ད་འདི་འོག་དེ་ལ་ཡང་ང་ཚོ་འདི་རེད། ཡ་ད་ད་གིན་གོ་དོ། དེ་རེད་པས། ཡ། འོ་དེ་དང་དེ་དེ། འོ་དེ་རེད་དོ། འོ་དེ་ག་ཏོ་དེ་ད་ང་ཚོ་དེ་སྐྱབས་འགྲོ་ཚར་ཚར་སོང་ན་དེ་འོག་དེ་ལ་ཡ་དེ་རེད་བ། ག་རེ་ཟ། ད་ལྟ་སེམས་བསྐྱེད་བྱ་བ་ཟེར་ཞིག་འདུག་ཨ། འོ་དེ་སེམས་བསྐྱེད་བྱ་བ་ཟེར་དེ་དེ་རེད། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ་ཟེར་བྱས་ནས། ད་ ད་ལྟ་བླ་མ་ལ་སྐྱབས་སུ་མཆི་སྐྱབས་འགྲོའི་འོག་དེ་ལ་ཡ་སེམས་བསྐྱེད་ཡོད་པ། འོ་དེ་སེམས་བསྐྱེད་དེ་བྱས། ད་སངས་རྒྱས་ཆོས་ག་རེ་ཟ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་བྱས་ནས། ད་སྐྱབས་འགྲོ་སེམས་བསྐྱེད་བྱས། སྐྱབས་འགྲོ་དེ་གང་དེ་ལ་ཆགས་དེ་སེམས་བསྐྱེད་བྱས། ད་དེ་ནས་འདི་ལ་ཡ་དམིགས་བསལ་གྱི་ག་རེ་ཡོད་རེད་ཟེར་དུས། ད་འདིར་ཁ་ཐུག་ལ་ཡ་དམིགས་བསལ་གྱི་དེ་བྱས་ཀྱི་ཡོད་རེད། ད་དེ་འདྲས་སུ་བྱས་ཡོང་དུས། སེམས་བསྐྱེད་པ་རེད་བ། དཀོན་མཆོག་གསུམ་ལ་ག་རེ་ཟ། སངས་རྒྱས་ཆོས་དང་ཚོགས་ཀྱི་བྱང་ཆུབ་བར་དུ། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཞེས་བྱས་སྨོན་འཇུག་གཉིས་ཅིག་ཅར་དུ་སེམས་བསྐྱེད་ཡོང་དུས། ཨ་ནི་བསྐྱེད་ནས། ད་ལྟ་སྐྱབས་ཡུལ་གྱི་གསལ་བཏབ་ནས་ཡོད་པ་དེའི་མདུན་ལ་ཡང་ད་སེམས་བསྐྱེད། འདིར་ཁྱད་པར་སེམས་བསྐྱེད་ས། འོ་འདི་ཡིན་དུས་འདི་ལ་ཡ། ཨ་ནི་སེམས་འདི་འདྲས་སུ་བསྐྱེད་པ་ཡིན་ཙང་། ཨ་ནི་ད་གིན་གྱི་ཡ་གི་ལ་ཡ། ཐུབ་པའི་དབང་པོ་ཅིག་སྒོམ་ནས་ཡོད་རེད་བ། ཡ་གི་གཙོ་བོ་དེ་ལ་ཡ། ངོ་བོ་རང་གི་དྲིན་ཅན་གཙང་མ་ཡིན། རྩ་བའི་བླ་མ་ཡིན་པ་ལ་རྣམ་པ་རྒྱལ་བ་ཤཱཀྱ་ཐུབ་པའི་རྣམ་པ་ཅན་ཟེར་སྒོམ་མེད། འོ་འདི་གི། ཨ་ནི། དེ་ནས་ཨ་ནི་རང་འདྲ་གཉིས་པ་ཅིག་རང་འདྲ་གཉིས་པ་ཅིག་ཟེར་དུས་ད། ཁོ་རང་ནང་བཞིན་ཟེར་དགོས་རེད་བ། ད་ཌུ་པི་ལི་ཀེཊ་ལབ་ན་ནི་བདེ་པོ་ཅིག་མི་འདུག་ད་ཁོ་རང་ནང་བཞིན་སངས་རྒྱས་བཅོམ་ལྡན་འདས་རང་འདི་འདྲ་པོ་ཆ་ཆ་རྐྱང་ཅིག་ཕ་ནས་ཚུར་ལ་ཡ་ཚུར་ད་བྱུང་ནས། ཨ་ནི་ག་རེ་ཟེར་དུས། སོ་སོ་ལ་ཡ་ཐིམ། སོ་སོ་ལ་ཐིམ་ནས། སོ་སོ་བས་ཁོ་རང་ཨ་ནི་ལམ་སང་ཨ་ནི་ཅིག་སངས་རྒྱས་ཤཱཀྱ་ཐུབ་པ་ད། སངས་རྒྱས་ཤཱཀྱ་ཐུབ་པ་ལ་ཡ་སངས་རྒྱས་ཤཱཀྱ་ཐུབ་པ་ལ་ཡ་གྱུར་སོང་བསམ་བསམ་བྱས། ཕ་ནས་ཚུར་ལ་ཡ་སངས་རྒྱས་ཀྱི་སྐུ་ཅིག་འདུག་བྱས་བྱས་ད་བྱུང་བ་རེད་བ། གཉིས་པ་ཅིག་རང་འདྲ་གཉིས་པ་ཅིག་སངས་རྒྱས་བཅོམ་ལྡན་འདས་ཕ་འདྲ་ཆ་ཆ་རྐྱང་ཅིག་ཕ་ནས་ཚུར་བྱུང་བྱས་ནས་སོ་སོ་ལ་ཡ་ཐིམ་ཡོང་དུས། ཨ་ནི་སོ་སོ་ལམ་གྱི། ཨ་ནི་རྦད་ཁོ་རང་ད། སངས་རྒྱས་ཤཱཀྱ་ཐུབ་པ་ལ་ཡ་གྱུར་སོང་བསམ་བསམ་བྱས། དེའི་ཁ་ཐུག་དེ་ལ་ཡ་ད་ང་སངས་རྒྱས་ཤཱཀྱ་ཐུབ་པ་ཡིན་བསམ་བསམ་གྱི་ཨ་ནི་ང་རྒྱལ་ཅིག་བཞག་ད་དེ་འདྲའི་ཅིག་གི་སྒོ་ནས་ཨ་ནི་སོ་སོ་ད་རང་ཐུབ་པའི་དབང་པོ་གསལ་བའི་སྐུ་ལས་འོད་ཟེར་འཕྲོས། ད་སོ་སོ་སངས་རྒྱས་ཤཱཀྱ་ཐུབ་པ་རེད་ཚར་བ། སངས་རྒྱས་ཤཱཀྱ་ཐུབ་པ་རེད་ཀྱོག་དེ་ནས་ཨ་ནི་འོད་ཟེར་འཕྲོས། འོད་ཟེར་འཕྲོས་ནས། སོ་སོ་གི་མཐའ་འཁོར་ལ་ཡང་ཡོད་བསྡད་པའི་སེམས་ཅན་དེ་ཚོ་ཚང་མ་ལ་ཡང་ཕོག་སེམས་ཅན་དེ་ཚོ་ཚང་མ་ཡང་ཨ་ནི་སངས་རྒྱས་ཤཱཀྱ་ཐུབ་པའི་གོ་འཕང་ལ་ཡང་ཕར་བཀོད། འོ་དེ་འདྲས་སུ་བཀོད་སོང་བསམ་བསམ་བྱས་བྱས་གང་བྱས་ད། སོ་སོ་ཤཱཀྱ་ཐུབ་པ་ཆགས། སོ་སོ་སངས་རྒྱས་ཤཱཀྱ་ཐུབ་པ་ཆགས། སོ་སོ་སངས་རྒྱས་ཐུབ་པ་ཆགས་ཀྱོག་དེ་ནས་ཨ་ནི་འོད་ཟེར་འཕྲོས། འོད་ཟེར་འཕྲོས་ནས་རང་གི་མཐའ་འཁོར་ལ་ཡོད་པའི་སེམས་ཅན་དེ་ཐམས་ཅད་ལ་ཕོག་སེམས་ཅན་དེ་ཐམས་ཅད་ཨ་ནི་ད་སངས་རྒྱས་ཆགས་སོང་ཟེར་དགོས་རེད། ད་སངས་རྒྱས་ཀྱི་གོ་འཕང་ལ་ཡར་བཀོད། སངས་རྒྱས་ཀྱི་གོ་འཕང་ལ་བཀོད། འོ་དེ་འདྲས་བྱས་བྱས་ནས། སྒོམ་ཡས་དེ་ལ་ཡང་ད་སེམས་བསྐྱེད་འབྲས་བུ་ལམ་བྱེད་བྱས་བྱས་ནས་སེམས་བསྐྱེད་འབྲས་བུ་ལམ་བྱེད་ཟེར་དེ་རེད། སེམས་བསྐྱེད་པ་ལ་བརྟེན་ནས་ཨ་ནི་འབྲས་བུ་སེམས་ཅན་ཐམས་ཅད་སངས་རྒྱས་གོ་འཕང་ལ་བཀོད་ཡས་རེད་བ། འོ་འདི་ད་དེ་འདྲ་གྱུར་སོང་བསམ་ཡས་ད་འདི་ལ་ཡང་སྔགས་ཀྱི་ཐོག་ནས་ཁྱད་ཆོས་ཞེ་པོ་ཅིག་ཡོད་གསུང་གི་འདུག་བ། ཟབ་གནད་ཞེ་པོ་ཡོད་གསུང་གི་འདུག་བ། འོ་དེ་འདྲས་བྱས་བྱས་སྒོམ་ཡས་རེད། ད་དེ་འདྲས་བྱས་བྱས་སྒོམ་བྱས་སེམས་ཅན་ད་ད་ལྟ་དམིགས་པ་བྱས་བསྡད་རེད་བ། ད་སེམས་ཅན་ཐམས་ཅད་སངས་རྒྱས་གོ་འཕང་བཀོད་སོང་བསམ་བསམ་བྱས་བྱས་ནས་འདུག་སེ་སྒོམ་བྱས་འདུག་ཅིག་ལྟ་ཡོང་དུས། སེམས་ཅན་གཅིག་ཡང་ད་ལྟ་སངས་རྒྱས་གོ་འཕང་ལ་བཀོད་ཐུབ་ཡོད་མ་རེད། སེམས་ཅན་ཐམས་ཅད་རྦད་ཁོ་རང་ད་སྡུག་བསྔལ་གྱིས་མནར། བདེ་བས་ཕོངས། དེ་འདྲ་སེ་བསྡད་བསྡད་ཡོད་རེད། ད་འདི་ག་རེ་གིས་བྱས་ཤག་ཟེར་ཡོང་དུས། གཅིག་ལྟ་ཡོང་དུས། ཨ་ནི་ཉེ་རིང་ཆགས་སྡང་ཟེར་དེ་གིས་བྱས་ཤག་རེད་བ། འོ་དེ་ཡིན་དུས་ད་ཚད་མེད་བཞི་སྒོམ་ཡས་རེད། འོ་སེར་པོ་ལམ་གྱི་སྒོམ་པ་བྱས། འོ་དེ་ཡིན་ཟེར་བྱས། འོ་དེ་འདྲས་ཟེར་བྱས། འོ་དེ་ཡིན་དུས་ད། ཁོ་ད་ལྟ་ཡི་སེམས་ཅན་སངས་རྒྱས་ཡོད་མ་རེད། སེམས་ཅན་རང་བྱས་བྱས་སེམས་ཅན་རང་བྱས་བྱས་ནས་ཁོ་སྡུག་བསྔལ་གྱིས་མནར་ནས་བསྡད་ཡོད་པ་ཡིན་དུས། ད་དེ་ཚོ་ཡོང་ཡས་ཀྱི་རྐྱེན་དེ་ག་རེ་ཤག་ཟེར་དུས་ད་ཉེ་རིང་ཆགས་སྡང་གིས་བྱས་ཤག་ཨ་ནི་རང་གི་གཉེན་ལ་ཡ་ཨ་ནི་ཉེ་བའི་བསམ་པའི་སྒོ་ནས་ཨ་ནི་ཆགས་པ་བྱས། ཨ་ནི་རང་ལ་ཡ་གནོད་པ་དང་དེ་འདྲ་གི་བྱེད་མཁན་ཚོ་ལ་ཡ་ཨ་ནི་བེད་ཅིག་ཁོ་སྡང་བ་བྱས་བྱས་ནས་ཁོ་ཞེ་སྡང་གིས་མཚོན་པའི་ཨ་ནི་ཁོང་ཁྲོ་དང་དེ་འདྲ་བྱས་བྱས་ནས་ཨ་ནི་ཞེ་སྡང་སྐྱེས། ཁོ་རིང་བའི་རྣམ་པའི་གི་ཚུལ་གྱིས་ཡ་ཞེ་སྡང་སྐྱེས། འོ་དེ་འདྲའི་བྱས་བྱས་ནས་ཨ་ནི་ལས་མང་པོ་ཅིག་བསགས། འོ་དེ་གི་སྒོ་ནས་ད་སྡུག་བསྔལ་དུ་སྣང་བསྡད་ཤག་དེ་ཡིན་པ་ཡིན་དུས་ད་ ད་སེམས་ཅན་ཐམས་ཅད་ཚད་མེད་བཞི་བ་སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་དང་བྲལ་བའི་བཏང་སྙོམས་ལ་གནས་ན་ཅི་མ་རུང་། གནས་པར་གྱུར་ཅིག། གནས་པར་བདག་གིས་བྱའོ། དེ་ལྟར་བྱེད་ནུས་པར་ཨ་ནི་མདུན་ན་བཞུགས་པའི་ཨ་ནི་བླ་མ་ལྷ་ཡིས་བྱིན་གྱིས་བརླབ་ཏུ་གསོལ། ཨ་ནི་དེ་ནང་བཞིན་སེམས་ཅན་ཐམས་ཅད་བདེ་བ་དང་། དེ་གི་བཏང་སྙོམས་ཚད་མེད་བྱས། བདེ་བ་དང་བདེ་བའི་རྒྱུ་དང་ལྡན་ན་ཅི་མ་རུང་། ལྡན་པར་གྱུར་ཅིག། ལྡན་པར་བདག་གིས་བྱའོ། དེ་ལྟར་བྱེད་ནུས་པར་བླ་མ་ལྷས་བྱིན་གྱིས་བརླབ་ཏུ་གསོལ། ད་འདི་ཁོ་རེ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 ་ལན་གསུམ་གསུམ་འདོན་ནས་འགྲིག་གོ་རེད། ཡང་ཚང་མ་མཉམ་དུ་བྱས་ཅིང་ཐེངས་མ་གསུམ་གསུམ་འདོན་ནས་འགྲིག་གོ་རེད་བ། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་ན་ཅི་མ་རུང་། བྲལ་བར་གྱུར་ཅིག། བྲལ་བར་བདག་གིས་བྱའོ། དེ་ལྟར་བྱེད་ནུས་པར་བླ་མ་ལྷས་བྱིན་གྱིས་བརླབ་ཏུ་གསོལ། སྙིང་རྗེ་ཚད་མེད་བྱས། སེམས་ཅན་ཐམས་ཅད་མཐོ་རིས་དང་ཐར་པའི་བདེ་བ་དམ་པ་དང་མ་བྲལ་ན་ཅི་མ་རུང་། མི་འབྲལ་བར་གྱུར་ཅིག། མི་འབྲལ་བར་བདག་གིས་བྱའོ། དེ་ལྟར་བྱེད་ནུས་པར་བླ་མ་ལྷས་བྱིན་གྱིས་བརླབ་ཏུ་གསོལ། ཞེས་བྱས་ནས། འོ་འདུག་སེ་བྱས་ཅིང་ཚད་མེད་བཞི། སྙིང་རྗེ་ཚད་མེད། དགའ་བ་ཚད་མེད། བྱམས་པ་ཚད་མེད། བཏང་སྙོམས་ཚད་མེད་ཟེར་བྱས་ནས། འོ་འདི་བཞི་སྒོམ་ཡས་དེ་རེད། འོ་འདི་ཡན་ཆད་ཀྱིས་ད་ད་ལྟ་སྦྱོར་བའི་ཆོས་གསུམ་པ་ཅིག་ཡོད་རེད་བ། སྟན་བདེ་བ་ལ་ལུས་རྣམ་སྣང་ཆོས་བདུན་ནམ་བརྒྱད་བདུན་བདུན་དུ་འཁོད་ནས་ཨ་ནི་དགེ་སེམས་ཁྱད་པར་ཅན་གྱི་སྒོ་ནས་སྐྱབས་འགྲོ་སེམས་བསྐྱེད་སོགས་བྱ་བ་ཟེར་ཞིག་འོ་འདི་ཚར་འགྲོ་གི་ཡོད་རེད། ད་འདིའི་མཇུག་ལ་ཡ། ཨ་ནི་ཚོགས་ཞིང་གསལ་བཏབ་ནས་ད་ཁོ། བསགས་སྦྱང་གི་གནད་བསྡུས་པ། ད་ཡན་ལག་བདུན་པ་བྱེད་ཡས་དེ་རེད་བ། འོ་འདི་ཡིན་པ་ཡིན་དུས་ད་འདིའི་ལུགས་འདི་ལ་ཡ། ཚོགས་ཞིང་ད་ག་རང་བཞག་བྱས་ནས། ཚོགས་ཞིང་ད་ག་རང་མ་བསྡུས་པ་བཞག་བྱས་ནས་ཨ་ནི་དེ་ཉིད་གཅིག་བྱས། ཡང་ཚོགས་ཞིང་འདི་ཚུར་བསྡུས་ནས། ཨ་ནི། ག་རེ་ཟེར་དགོས་རེད། ཚོགས་ཞིང་གསར་པ། གསལ་བཏབ་བྱས་ཆོག་ད་ང་ཚོ་འདི་དཔེ་ཆ་འདི་སྦྱོར་ཆོས་དྲུག་གི་ཆོ་ག་གཞི་བཞག་ཕྱིན་པ་ཡིན་ན་ཚོགས་ཞིང་བསྡུ་དགོས་ཀྱི་འདུག་ག་རེ་ཟེར་དུས་འདིའི་འོག་ཚོགས་ཞིང་འདི་བླ་མ་མཆོད་པའི་ཚོགས་ཞིང་ནང་བཞིན་རེད་འདུག་ག། ཨོ་དེ་རེད། དེ་ཡིན་དུས་ད་ང་ཚོ་དེ་ལ་ཡ། བསྡུ་ཡ་ཡིན་པ་ཡིན་དུས་སྐྱབས་ཡུལ་རྣམས་འོད་དུ་ཞུ་ནས་སྨིན་མཚམས་སུ་ཐིམ་པ་དང་། ད་སྐྱབས་ཡུལ་བསྡུ་སྟངས་ལ་ཡ། ནམ་མཁར་བཏེག་ནས་སླར་ཚོགས་ཞིང་པ་ཡེ་ཤེས་པ་དང་མཉམ་དུ་བསྟིམ་པ་དང་མི་དམིགས་པར་འཇོག་པ་གསུམ་ལས་འདིར་དང་པོ་ལྟར་དགོད་པར་བྱ་ཞེས་བྱས་ནས་ད་སོ་སོ་སྨིན་མཚམས་ལ་ཡ་ཐིམ་ཡས་དེ་རེད་ཤག་སྐྱབས་ཡུལ་རྣམས། སྐྱབས་ཡུལ་ཚང་མ་ལ་ཚུར་བསྡུས་ནས་སོ་སོའི་སྨིན་མཚམས་ལ་ཡ་ད་དངོས་གྲུབ་ཀྱི་ཚུལ་དུ། ཨ་ནི། ཚུར་ཐིམ་པ་བྱས་བྱས་ནས། འོ་དེ་འདྲས་བྱས་བྱས་ནས་ད་སྐྱབས་ཡུལ་ཆ་ཚང་མེད་པ་བཟོས། ད་མདུན་གྱི་ནམ་མཁའ་ལ་སྐྱབས་ཡུལ་ཡོད་མ་རེད། ད་དེ་ནས་ཨ་ནི་གཞི་ནས་ད་ཁོ། སྦྱོར་ཆོས་བཞི་པ་དེ་སླེབས་ཀྱི་རེད་བ། ཚོགས་ཞིང་། ཚོགས་ཞིང་གསལ་བཏབ་དགོས་རེད་བ། ཚོགས་ཞིང་གསལ་བཏབ་པ་ལ་ཨ་ནི་སྔོན་ལ་ཡ་ཁོ། ས་གཞི་བྱིན་རླབས་བྱེད་དགོས་ཀྱི་ཡོད་རེད། དེ་ཡིན་དུས་དེ་ནང་ལོགས་ལ་ཡ། ཐམས་ཅད་དུ་ནི་ས་གཞི་དང་ཟེར་ཞིག་འདུག་ག། འོ་དེ་འདྲས་བྱས་བྱས་ནས་ཨ་ནི་ས་གཞི་བྱིན་རླབས་བྱས། ཨ་ནི་དེ་ནས་ཁོ་མཆོད་པ་དེ་ཚོ། ཀུན་བཟང་མཆོད་སྤྲིན་མཆོད་པ། མཆོད་སྤྲིན་དེ་ཚོ་འདོན། ཨ་ནི་དེ་ནས་ཁོ། དེ་སྐད་དེ་རེད་དང་བ། སྐྱབས་ག་རེ་ཟེར་ཚོགས་ཞིང་གསལ་བཏབ་པས་དེ། འོ་དེ་ད་ང་ཚོ་ད་རེས་དེ་བཞག་ཨ་ནི་མཇུག་མ་གི་དེ་ནང་ལོགས་ལ་ཡང་ང་ཚོ་ད་ཁོ་ཚོགས་ཞིང་གསལ་བཏབ་ནས་ད་བསགས་སྦྱང་གི་གནད་བསྡུས་པ་ཡན་ལག་བདུན་པ་མཎྜལ་དང་བཅས་པ་ཨ་ནི་འབུལ་བ་ཟེར་ཏེ་འོ་འདི་བྱས་ཏེ་ཡིན། ལགས་སོ། ཨ་ནི་ད་རེས་དེ་བཞག་གི་ཡིན། བདག་གིས་ཇི་སྙེད་བསགས་པའི་དགེ་བ་འདིས། བསྟན་དང་འགྲོ་བ་ཀུན་ལ་གང་ཕན་དང་། ཁྱད་པར་རྗེ་བཙུན་བློ་བཟང་གྲགས་པ་ཡི། བསྟན་པའི་སྙིང་པོ་རིང་དུ་གསལ་བྱེད་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་དུ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། འོ་ཐུགས་རྗེ་ཆེ།